དེ་ལ་ཡང་རྩ་རླུང་ཐིག་ལེའི་རྣལ་འབྱོར་བྱེད་པ་དང་སྒྱུ་ལུས། འོད་གསལ་ཕྱག་ཆེན་གྱི་རྫོགས་རིམ་བྱེད་པ། དབྱེར་མེད་ཟུང་འཇུག་གི་རྫོགས་རིམ་བྱེད་པ་སྟེ་རྣམ་པ་གསུམ་ཡོད་པ་ལས། ང་རང་ཟིན་རླབས་ཀྱི་རྫོགས་རིམ་བྱེད་པའི་སྐབས་དེར། དེ་ལ་ཡང་རྩ་རླུང་ཐིག་ལེའི་རྣལ་འབྱོར་བྱེད་པ་དང་སྒྱུ་ལུས་ཀྱི་རྣམ་གཞག་བྱེད་པ་སྟེ་རྣམ་པ་གཉིས་ཡོད་པ་ལས། ད་དང་པོ་རྩ་རླུང་ཐིག་ལེའི་རྣམ་གཞག་བྱེད་པའི་སྐབས་དེ་ཡིན། དེ་ལ་ཡང་ཐུན་མོང་གི་རྣལ་འབྱོར་བྱེད་པ་དང་གཏུམ་མོའི་རྣལ་འབྱོར་བྱེད་པ་རྣམ་པ་གཉིས་ཡོད་པ་ལས། ད་དང་པོ་ཐུན་མོང་གི་རྣལ་འབྱོར་བྱེད་པའི་སྐབས་དེ་རེད། ད་ཐུན་མོང་གི་རྣལ་འབྱོར་དེ་ལ། སྤྱིར་དེ་ནི་ཕ་རྒྱུད་དང་མ་རྒྱུད་ག་རེ་ཡིན་ན་ཡང་ན་དེ་ནི་རྫོགས་རིམ་གྱི་ཡེ་ཤེས་རང་རྒྱུད་ལ་སྐྱེད་པར་བྱེད་པའི་གི་ཐབས་ཀྱི་ད་སྔོན་འགྲོ་ཟེར་དགོས་མ་རེད་ནས། དེ་འདྲ་དེ་ལ་དེ་ནི་རྩ་རླུང་ཐིག་ལེ་ལས་སུ་རུང་བ་ཅིག་ཟེར་དགོས་ཀྱི་རེད་གསུངས། དེ་ནས་རྩ་རླུང་ཐིག་ལེ་ལས་སུ་རུང་བ་ཟེར་བ་དེ་ལ་ཡང་ཐོག་མ་དེ་ནི་རྩ་རླུང་ཐིག་ལེ་ད་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་ལེ་རྣམ་གཞག་དེ་ཉིད་ཧ་གོ་དགོས་ཀྱི་རེད་གསུངས། དེ་ནས་ད་འདིའི་སྐབས་སུ་ད་རྡོ་རྗེ་ལུས་ཀྱི་རྩ་རླུང་ཐིག་ལེ་རྣམ་གཞག་དེ་བྱེད་ཀྱི་ཡོད་པ་རེད། དེའི་ནང་ནས་ད་རྩ་ཡི་རྣམ་གཞག་བྱེད་པ། རླུང་གི་རྣམ་གཞག་བྱེད་པ། ཐིག་ལེའི་རྣམ་གཞག་བྱེད་པ་ཡོད་པ་གི་ནང་ནས། ད་རྩ་ཡི་རྣམ་གཞག་བྱེད་པ་དེ་གོང་དུ་སོང་། དེ་ནས་ད་རླུང་གི་རྣམ་གཞག་བྱེད་པའི་སྐབས་དེ་ཡིན་ས་རེད། དེ་ལས་ད་རྩ་བ་དང་ཡན་ལག་གི་རླུང་10་ཟེར་གྱི་ཅེས་བཤད། དེ་ནས་ད་ཁ་སང་གོང་དུ་རྩ་བའི་རླུང་ལྔ་ཟེར། ཡན་ལག་གི་རླུང་ལྔ་ཟེར། དེ་ནས་དེ་ཚོ་སོ་སོ་གི་ངོས་འཛིན་བྱེད་ལས་དང་བཅས་པ་གསུངས་པ་རེད། གཞན་ཡང་རྡོ་རྗེ་ཕྲེང་བ་ལས་རླུང་108་དུ་གསུངས་སོ་གསུངས། ད་གསང་བ་འདུས་པའི་བཤད་རྒྱུད་རྡོར་ཕྲེང་གི་ནང་ལོགས་ལ་རླུང་108་ལ་སོགས་པའི་རྣམ་དབྱེ་ཡང་གསུངས་འདུག་གསུངས་པ་རེད། དེ་དག་ལས་སྲོག་གི་རླུང་ཞེས་བྱ་བ་སྣ་སྒོ་ནས་རླུང་རྒྱུ་བ་འདི་རླུང་ཐམས་ཅད་ཀྱི་གཙོ་བོ་ཡིན་ཏེ། ད་དེ་དག་ཐམས་ཅད་ཀྱི་ནང་ནས་དེ་ནས་ད་གནད་དུ་བསྣུན་ས་ཟེར་དགོས་ན་འདྲ། དེ་ག་རེ་རེད་ཟེར་དུས་དེ་ལ་ད་ང་ཚོ་སྣ་སྒོ་ནས་ད་འབྱིན་རྔུབ་ཟེར་འདུག་ཡོད་གི། ད་དེ་འདྲ་གི་རླུང་འདི་ད་གནད་དུ་བསྣུན་ས་གི་རླུང་གི་གཙོ་བོ་དེ་དེ་རེད་གསུངས་པ་རེད། རྡོར་ཕྲེང་ལས། སྣ་ཡི་སྒོ་ཡི་རྒྱུན་ལས་ནི། སྲོག་དང་རྩོལ་བའི་རྒྱུ་བ་དག། དུས་གང་དུ་ནི་རྒྱུ་བ་ནི། སྲོག་ཅེས་བྱ་བར་བཤད་པ་ཡིན་གསུངས། ད་བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ནང་ལ་ད་སྤྱིར་བཏང་གི་རྡོ་རྗེ་ཕྲེང་བ་ཟེར་གྱི་འདི་སྐབས་ཐོབ་ཀྱི་དེ་ནས་ཡང་དེ་ཁ་ཁ་ཧ་གོ་དགོས་འདུག་མ་གཏོགས། སྤྱིར་བཏང་ནས་འདི་རྡོ་རྗེ་ཕྲེང་བ་གི་མིང་ལ་རྡོ་རྗེ་ཕྲེང་བ་ཟེར་གྱི་གི་ད་གཉིས་འདྲ་ཡོད་བསྡད་པ་རེད། གཅིག་དེ་དེ་ནས་ད་གསང་བ་འདུས་པའི་བཤད་རྒྱུད་རྡོ་རྗེ་ཕྲེང་བ་དང་། ཅིག་ཤོས་དེ་དེ་ནས་སློབ་དཔོན་ཨ་བྷ་ཡ་ཀ་ར་ཟེར་ན་འདྲ། འཇིགས་མེད་འབྱུང་གནས་སྦས་པ་གི་དེ་ནས་ད་དཀྱིལ་འཁོར་གྱི་ཆོ་ག་རྡོ་རྗེ་ཕྲེང་བ། ད་དཀྱིལ་ཆོག་རྡོར་ཕྲེང་ཟེར་དེ་ན་ཡང་དེ་འདྲ་ཞིག་ཡོད་རེད། ད་འདི་གསང་བ་འདུས་པའི་བཤད་རྒྱུད་རྡོར་ཕྲེང་གི་ནང་ལོགས་ནས། སྣ་ཡི་སྒོ་ཡི་རྒྱུན་ལས་ནི། སྲོག་དང་རྩོལ་བའི་རྒྱུ་བ་དག། དུས་གང་དུ་ནི་རྒྱུ་བ་ནི། སྲོག་ཅེས་བྱ་བར་བཤད་པ་ཡིན་གསུངས། ད་སྣ་ཡི་སྒོ་ལས་ད་དབུགས་ཕྱི་ནང་དུ་རྒྱུ་བའི་གི་རྒྱུན་དེ་ནི། ད་སྲོག་དང་རྩོལ་བའི་རྒྱུ་བ། སྲོག་དང་རྩོལ་བ་ཟེར་ནོ་ཅི་དེ་དབུགས་ལ་གོ་གི་ཡོད་རེད། ད་རླུང་། སྲོག་རྩོལ་གྱི་ཉམས་ལེན་ཟེར་ན་རླུང་གི་ཉམས་ལེན་ལ་གོ་གི་ཡོད་རེད། སྲོག་ཟེར་དུས་རླུང་ལ་གོ་གི་ཡོད་རེད། རྩོལ་བ་ཟེར་གྱི་དེ་ཡང་དེ་སྐབས་ཐོག་གི་ནང་ན་རླུང་ལ་གོ་གི་ཡོད་རེད་བ། འོ་དེ་འདྲ་གི་རྒྱུ་བ་དེ་ཚོ་ཐམས་ཅད་དེ་ཉིན་མཚན་བར་མ་ཆད་པ་དེ་འདྲ་ཟེར་ན་ཕྱི་ནང་གི་རྒྱུ་གི་ཡོད་རེད། དེ་རྒྱུ་བ་གང་ཡིན་པ་དེ་ལ་སྲོག་ཟེར་དེ་ནི་ད། འོ་དེ་འདྲ་བྱས་ནས་བཤད་པ་རེད་གསུངས་པ་རེད། ཞེས་དང་རང་སྔགས་ལས། མགོན་པོ་ཀླུ་སྒྲུབ་ཀྱི་རང་སྔགས་ཀྱི་ནང་ན། སེམས་ཅན་ཀུན་གྱི་སྲོག་གྱུར་པ། རླུང་ཞེས་བྱ་བའི་ལས་ཀུན་ཟད། འདི་ནི་རྣམ་ཤེས་བཞོན་པ་སྟེ། ལྔ་ཡི་བདག་ཉིད་10་ཡང་ཡིན་གསུངས། དེ་ནི་ད་མགོན་པོ་ཀླུ་སྒྲུབ་ཀྱི་འདི་རང་སྔགས་འདི་གི་ནང་ལོགས་ནས་ཡང་ད་ལྟ་འདི་གི་རླུང་ད་སྲོག་ཟེར་གྱི་དེ་དེ་འདྲ་ཟེར་ནས་མར་བཤད་ཡོང་དུས་དེ་ལ་སེམས་ཅན་ཀུན་གྱི་སྲོག་གྱུར་པ་གསུངས་དེ་ནི་དེ་འདྲ་གསུངས་ཡོད་རེད། ད་སེམས་ཅན་ཀུན་གྱི་ཟེར་ནས་བཤད་ཡོང་དུས་དེ་ལ་ད་འདི་རང་སྔགས་ཀྱི་འགྲེལ་བ་ནོར་བུའི་ཕྲེང་བ་ཟེར་ནས་འདི་ར་དེ་སློབ་དཔོན་ཀླུ་བཟང་གིས་དེ་འདྲ་ཟེར་ནས་མཛད་པ་རེད་ཟེར་གྱི་ཅན་གྱི་ད་དེ་འདྲ་ཅིག་ཡོད་རེད། འདིའི་ནང་ལོགས་ནས་ནི་མར་འགྲེལ་བ་བརྒྱབ་ནས་དེ་འདྲ་ཟེར་དུས་སེམས་ཅན་ཀུན་གྱི་སྲོག་གྱུར་པ་ཟེར་དུས་ཆི་ཟེར་ལེ་རེད་ཟེར་དུས་དེ་ལ། ད་འཇག་མའི་གི་སྲིན་བུ་ནས་བཟུང་སྟེ་སྲིད་པའི་རྩེ་མོ་མན་ཆད་ཀྱི་སེམས་ཅན་ཐམས་ཅད་ལ་ཁྱབ་པར་བྱེད་པའི་གི་སྲོག་ཅིག་ཡོད་རེད་ཟེར། ད་སེམས་ཅན་ཀུན་གྱི་སྲོག་གྱུར་པ་ཟེར་དུས་སེམས་ཅན་ཀུན་ཟེར་དུས་དེ་ལ་ད་འདི་གི་ཡུལ་སྐད་ཀྱི་ནང་ན་སྲོག་ཆགས་ཚད་དབུགས་འགོ་ཚད་འདྲ་ཅིག་བཟོ་རྒྱུ་ཡོད་དེ་ཟེར་ཁ་འདྲ་ཅིག་རེད། མདོར་ན་དེ་ནི་སེམས་ཅན་གྱི་ཡིན་ནོ་ཅོག་ཚང་མ་ལ་འོ་དེ་འདྲ་གི་ཡོད་པ་གི་སྲོག་ཟེར། དེ་འདྲ་གི་སྲོག་དེ་དེ་ནི་ག་རེ་རེད་ཟེར་དུས་དེ་ལ། རླུང་ཞེས་བྱ་བ་ལས་ཀུན་ཟད་གསུངས་དེ་ནི་དེ་ནི། ད་འབྱུང་བ་བཞི་གི་ནང་ཚན་སུ་གྱུར་པའི་རླུང་། དེ་འདྲ་གི་རླུང་དེ་དེ་ནི་ད་དབུགས་ཕྱི་ནང་དུ་རྒྱུ་བ་ལ་སོགས་པ་དང་དེ་ནང་བཞིན་ཅན་གྱི་དེ་ནི་ཡན་ལག་བརྐྱང་བ་དང་བསྐུམ་པ་ལ་སོགས་པ་མདོར་ན་དེ་རིགས་ཀྱི་བྱ་བ་གི་བྱ་བ་ཟེར་མཁན་གྱི་དེ་འདྲ་ཅིག་རེད་གསུངས་དེ་ནི་རླུང་ཞེས་བྱ་བ་ལས་ཀུན་ཟད་ཟེར་དེ་འདྲ་ཟེར་ནས་བཤད་ཀྱི་ཡོད། ད་འོ་ན་དེ་ནི་རླུང་ཟེར་བ་དེ། དེ་ནས་ད་འདི་གི་འགྲོ་འོང་དང་ནི་ད་ཅིག་འགྲོ་བ་དང་འོང་བ་དང་བརྐྱང་བ་དང་བསྐུམ་པ་ལ་སོགས་པ་མཚན་ཉིད་ཅན་གྱི་དེ་འདྲ་ཅིག་ལ་གོ་གི་ཡོད་པ་ཡིན་ན། ད་ཕྱི་རོལ་ལ་ཡང་ནི་རླུང་ཡོད་རེད་བ་ཟེར། ད་ཕྱི་གི་དེ་ནས་འཇིག་རྟེན་ཁམས་སྣོད་ཀྱི་འཇིག་རྟེན་གྱི་ཁམས་ལ་ཡང་དེ་ནས་རླུང་གི་རྒྱུ་བ་དང་འགྲོ་འོང་ལ་སོགས་པ་དེ་འདྲ་ཡོད་རེད། དེ་ཚོ་གི་རླུང་དེ་ཨེ་ཡིན་ན་ཟེར་དུས། འདི་ནི་རྣམ་ཤེས་བཞོན་པ་སྟེ་གསུངས་འདི་ནི་དེ་ནས་དེ་གསུངས་པ་རེད་གསུངས་པ། ད་ཕྱི་རོལ་ལ་འཇིག་རྟེན་གྱི་ཁམས་འདི་ལ་དེ་ནི། རླུང་གི་རྒྱུ་བ་དང་བ་ལ་སོགས་པ་དེ་འདྲའི་མང་པོ་ཡོད་རེད་དེ། དེ་སྐབས་སུ་བབ་པ་འདིའི་སྐབས་ནི་སེམས་ཅན་ཀུན་གྱི་སྲོག་གྱུར་པ་རླུང་ཞེས་བྱ་བ་ལས་གོང་གསལ་ཞེས་པའི་གི་རླུང་དེ། དེ་ནི་རྣམ་ཤེས་ཀྱི་བཞོན་པར་གྱུར་པའི་གི་རླུང་དེ་ཡིན་གསུངས་པ་རེད། ད་འོ་ན་འདིའི་སྐབས་ཀྱི་རྣམ་ཤེས་ཟེར་རྒྱུ་དེ་ག་རེ་ལ་བཟོ་ལ་རེད་ཟེར་དུས་དེ་ལ། དེ་གི་རྣམ་ཤེས་དེ་ནི་དེ་ནི། རྣམ་པར་ཤེས་པ་ནི་དོན་མཐོང་བའི་མཚན་ཉིད་ཀྱི་ཡིན་ཞིང་དེ་ནི་རྣམ་པ་བརྒྱད་དེ་གསུངས་དེ་ནི་ད་རྣམ་ཤེས་ཚོགས་བརྒྱད། འོ་དེ་ཚོ་གི་དེ་ནི་བཞོན་པ་རེད་གསུངས་དེ་ནི་དེ་འདྲ་བྱས་ནས་གསུངས་ཡོད་རེད། ད་དེའི་བཞོན་པ་ཟེར་རྒྱུ་དེ་ག་འདྲ་བཟོ་ལ་རེད་བོ་ཟེར་ནས་བཤད་ཡོང་དུས་དེ་ལ་ད། དེ་རྣམས་ཀྱི་བཞོན་པ་ནི་བསྐུལ་བར་བྱེད་པ་སྟེ། རྟ་དང་རྟ་ལ་ཞོན་པ་བཞིན་ནོ་གསུངས་དེ་ནི་དེ་ནི་དཔེ་བཞག་དུས་དེ་ལ་དེ་རྣམས་ཀྱི་བཞོན་པ་ཟེར་དུས་རྣམ་པར་ཤེས་པ་ཚོགས་བརྒྱད་པོ་དེ་ཚོ་ཐམས་ཅད་ཀྱི་བཞོན་པ་རེད་ཟེར་དུས་དེ་ག་རེ་འདྲ་བཟོ་ལ་རེད་བོ་ཟེར་དུས་དེ་ཚོ་ཐམས་ཅད་ཡུལ་ལ་གཡོ་བར་བྱེད་བྱེད་ཅིག་ལ་བཟོ་ལ་རེད། དཔེར་ན་དེ་ནི་རྟ་དང་རྟ་ལ་ཞོན་མཁན་ལྟ་བུ་ཅིག་རེད། འོ་ད་དེ་འདྲས་གསུངས་ཡོད་རེད། དེ་འདྲ་ཡོང་དུས་དེ་ལ་ད། ད་འདི་གི་ཐད་ཀ་ནས་དམིགས་བསལ་གྱི་ད་འོ་ན་དེ་འདྲ་ཡིན་ན་ཟེར། འདི་ནི་རྣམ་ཤེས་བཞོན་པ་སྟེ་ཟེར་དུས་རྣམ་པར་ཤེས་པ་གི་བཞོན་པ་ཡིན། དེ་ནས་འཇག་མ་གི་སྲིབ་མོ་ནས་བཟུང་སྟེ་དེ་ནས་སྲིད་པའི་རྩེ་མོ་མན་ཆད་ཀྱི་སེམས་ཅན་ཐམས་ཅད་ཀྱི་དེ་ནས་སྲོག་ཟེར་གྱི་དེ་ཡང་འདི་ཡིན་ཟེར་དེ་ནི་ད། འདི་ནི་དེ་འདྲ་ཟེར་གསུང་གི་ཡོད་རེད་བ། ད་དེ་ཡིན་ན་དེ་ནི། ད་འདི་གི་སྟེང་ནས་དེ་ནི། མདོ་གི་སྐབས་སུ་དེ་ནི་ག་རེ་གསུང་གི་ཡོད་རེད་ཟེར་དུས་དེ་ལ་ད། མདོ་གི་སྐབས་སུ་དེ་ནི་རྣམ་པར་ཤེས་པ་གི་བསྐུལ་ཏེ་ཟེར། རྣམ་པར་ཤེས་པའི་བསྐུལ་དེ་ནི་དེ་ནི་ལུས་དེ་འཇིག་རྟེན་གྱི་ཁམས་ཐམས་ཅད་ལ་སྐྱེ་བ་ལེན་ནས་དེ་འདྲ་ཟེར་ནས་འགྲོ་གི་རེད་ཟེར་དེ་འདྲ་ཅིག་གསུང་གི་འདུག་དེ་དང་འགལ་ལེ་རེད་ཟེར་ཏེ་དེ་འགལ་ལེ་མ་རེད་གསུང་བ་རེད། རྣམ་པར་ཤེས་པ་དེ་ཉིད་ཀྱིས་འཇིག་རྟེན་གྱི་དེ་ནི་སྲིད་པ་གསུམ་གྱི་གནས་སུ་དེ་ནི་ད་ལུས་དེ་ཉིད་འཕེན་ཞིང་གྲུབ་པར་བྱེད་ཟེར་ན་ཆོག་གི་འདུག་དེ་འདྲ་ཟེར་གི་རེད་དེ། ཡིན་ན་ཡང་དེ་འདྲ་རྣམ་རྟོག་དེ་རླུང་གི་བཞོན་པ་དང་བཅས་པའི་རྣམ་རྟོག་ཅིག་གིས་དེ་འདྲ་ཟེར་གི་ཡོད་རེད། དེའི་ཕྱིར་ན་དེ་འདྲ་གི་མདོ་གི་དོན་དང་འགལ་བ་མ་རེད་གསུངས་དེ་ནི་ཡང་དེ་འདྲ་ཅིག་གསུངས་ཡོད་རེད། ད་ཡང་དེ་ནི་དེ་འདྲ་བཤད་ཡོད་རེད། ད་འོ་ན་དེ་ནི་ཚེ་འདི་གི་སྟེང་གི་ཤི་བའི་གནས་སྐབས་སུ། དེ་ནི་ལུས་ཀྱི་ད་འབྱུང་བ་ལྔ་པོ་དེ་ཚོ་ཐམས་ཅད་དེ་རིམ་པ་བཞིན་དུ་མར་འགག་དེ་ནི་ད་བར་དོ་གི་ལུས་གྲུབ་འགྲོ་རེད་བ། བར་དོ་གི་ལུས་གྲུབ་འགྲོ་དུས་དེ་ལ་ད་འོ་ན་དེ་ནི་བར་དོ་གི་སེམས་ཅན་དེ་ཚོ་ཐམས་ཅད་ལ་དེ་ནི་ད་འབྱུང་བ་གི་ཚོགས་པའི་གི་ལུས་དེ་ཡོད་མ་རེད་དེ། དེ་ནི་ད་དེ་ཚོ་ཐམས་ཅད་ལ་དེ་ནི་ད་ད་ར་གི་རླུང་གི་བསྐུལ་བའི་སྒོ་ནས་དེ་ནི་རྣམ་ཤེས་ཡུལ་ལ་འཇུག་ལེ་རེད་ཟེར་ནོ་ཅིག་དེ་ད་མེད་ལེ་རེད་ཟེར་དེ་ནི་ཡང་དེ་དོགས་པ་ཅིག་ཚུར་བསླངས་ཡོད། དེ་བསླངས་ཡོང་དུས་དེ་ལ་དེ་ཡང་ཡོད་རེད་གསུང་བ་རེད་ད། ཡོད་རེད་ཟེར། དེ་ཚོ་ཐམས་ཅད་ལ་ཡང་ན་དེ་ནི་དབང་པོ་དང་བཅས་པ་རེད་གསུངས་དེ་ནི་ད་དེ་འདྲ་གསུངས་འདུག་བ། ད་དེ་ཉིད་ཀྱི་བར་དོ་གི་རྣམ་གཞག་དེ་ཚོ་བཤད་ཡོང་དུས་དེ་ལ་དབང་པོ་ཀུན་ཚང་ཐོགས་མེད་རྒྱུ་གསུངས་དེ་ནི་དེ་ནི་དབང་པོ་ཐམས་ཅད་ཚོགས་པ་རེད་གསུངས་ནས་དེ་འདྲ་ཟེར་བཤད་ཡོད་རེད་བ། དེ་ཡིན་དུས་དབང་པོ་དེ་ཡང་ནི་དབང་པོ་ཕྲ་མོ་ཟེར་ན་འདྲ། དབང་པོ་དྭངས་པ་ཟེར་ན་འདྲ། དེ་ཚོ་ཐམས་ཅད་ཀྱི་རང་བཞིན་ཅན་ཡིན་གྱི་དེ་ནི་དབང་པོ་ཐམས་ཅད་ཚང་བསྡད་པ་ཅིག་རེད། དབང་པོ་ཚང་བ་དེ། དབང་པོ་ཚང་བ་དེ་སྲིད་དུ་དེ་ནི་གལ་སྲིད་དབང་པོ་ཡོད་པ་ཡིན་ན་དབང་པོ་ཡོད་པ་དེ་སྲིད་དུ་དེ་ནི་འདི་གི་ད་འབྱུང་བ་དེ་ཚོ་ཡང་ཡོད་རེད། འབྱུང་བ་དེ་ཚོ་ཡོད་དུས་དེ་ནི་ཡང་རླུང་ཡང་ཡོད་རེད། རླུང་ཡོད་དུས་དེ་ལ་དེ་འདྲ་གི་རླུང་དེ་ད་བཞོན་པར་བྱེད་པའི་གི་རྣམ་ཤེས་དེ་ཡུལ་ལ་གཡོ་བ་གི་བྱ་བ་བྱེད་གི་རེད་ཟེར། དེ་ནི་ད་འདི་གི་ད་ལྟ་གི་སློབ་དཔོན་ཀླུ་བཟང་གི་རང་ངོས་འགྲེལ་བ་ནོར་བུ་ཕྲེང་བ་གི་ནང་ན་དེ་ལ་དེ་འདྲ་ཟེར་གི་རྩོད་པ་ཅིག་དུ་རོགས་སོང་ན་གནང་འདུག་ད་གཞན་དག་ཐམས་ཅད་ཀྱི་ནང་ལོགས་ལ་དེ་ནི་ད་འོ་ན་འདི་འདྲ་ཅིག་ཡིན་པ་ཡིན་ན། ད་རྣམ་པར་ཤེས་པ་ཅིག་ཡོད་ནས་བཟུང་སྟེ་ཡིན་གཅིག་མིན་གཉིས་དེ་ནི་ད་རྣམ་ཤེས་དེ་གི་བཞོན་པར་གྱུར་པའི་རླུང་དེ་ཡོད་དགོས་ཀྱི་འདུག་ད་འོ་ན་གཟུགས་མེད་ཀྱི་ཁམས་ལ་ཡོད་རེད་ཟེར་དེ་ནི་ད་ཅིག་རྒྱུད་འགྲེལ་དེ་སོགས་རེད། དེ་ནི་གྲུབ་ཆེན་དེ་སོགས་ཀྱི་གཞུང་མང་པོ་ཅིག་གི་ནང་ན་ད་ཡང་དེ་ལ་དོགས་པ་སྐྱེ་ཡ་ས་ཡོད་རེད། གཟུགས་མེད་ཀྱི་ཁམས་ལ་གཟུགས་ཡོད་མ་རེད་བ། གཟུགས་མེད་པ་ཡིན་དུས་དེ་ལ་དེ་ནི་ད་འབྱུང་བ་བཞི་གི་ཚོགས་པ་དེ་སོགས་ཡོད་མ་རེད་བ། འབྱུང་བ་བཞི་གི་ཚོགས་པ་མེད་པ་ཡིན་ན་དེ་ནི་རླུང་མི་འདུག་རླུང་མེད་ན་དེ་ནི་རྣམ་ཤེས་རླུང་གི་བཞོན་པ་ཅན་ཟེར་དེ་ནི་ད་རྣམ་ཤེས་དེ་ཡང་མེད་འགྲོ་གི་འདུག་ཟེར་ནས་དེ་འདྲ་ཟེར་རྩོད་པ་ཟེར་ཡོད་རེད་དེ། ད་སྔགས་ཀྱི་ལུགས་ལ། སྔགས་བླ་མེད་རང་གི་ལུགས་ལ་དེ་ནི་གཟུགས་མེད་ཀྱི་ཁམས་ཀྱི་སེམས་ཅན་དེ་ཚོ་ཐམས་ཅད་ལ་ཡང་ན་གཟུགས་ཕྲ་བ་ཡོད་གསུངས་ནས་ནི་དེ་འདྲ་ཟེར་གསུང་གི་ཡོད་རེད། གཟུགས་ཕྲ་བ་ཡོད། དེ་ནང་བཞིན་ཅན་གྱི་ད་དུས་ཀྱི་འཁོར་ལོ་གི་ནང་གི་དེ་ནི་ད་འཛག་པ་བཤད་ཡོང་དུས་དེ་ལ་དེ་ནི་འཛག་པ་དེ་ལ་དེ་ནི་རགས་པའི་གི་འཛག་པ་དེ་ནི་ཁམས་བྱང་ཆུབ་ཀྱི་སེམས་ཕྱི་རོལ་དུ་འཕོ་བའི་གི་འཛག་པ་དང་། དེ་ནང་བཞིན་ཅན་གྱི་ཕྲ་བའི་གི་འཛག་པ་རྣམ་ཤེས་ཡུལ་ལ་གཡོ་བའི་གི་འཛག་པ་དེ་འདྲ་ཟེར་ནས་བཤད་ཡོད་རེད། དེ་ཚོ་ཐམས་ཅད་བཤད་ཡོང་དུས་དེ་ལ་ད་འགའ་གི་ལུས་ཀྱི་དེ་ནི་རྣམ་པར་ཤེས་ད་གང་ཟག་དེ་གི་རྒྱུད་ཀྱི་དེ་ནི་རྣམ་པར་ཤེས་པ་དང་དེ་ནི་རླུང་ལ་སོགས་པ་དེ་ཚོ་ཐམས་ཅད་ཀྱང་ནི་ཕྱི་རོལ་དུ་འཕོ་བ་རྫོགས་པ་ན་འདྲ་ཕྱི་རོལ་དུ་ཡུལ་ལ་གཡོ་བའི་གི་དེ་འདྲ་གི་འཛག་པ་དེ་ཚོ་བཤད་ཡོང་དུས་དེ་ལ། དེ་ནི་གཟུགས་མེད་ཀྱི་ཁམས་ཀྱི་སེམས་ཅན་དེ་ཚོ་ཐམས་ཅད་ལ་ཡང་ནི་ད་འཛག་པ་ཕྲ་བ་དེ་འདྲ་ཟེར་ནས་ཡོད་རེད་ཟེར། ད་རྣམ་ཤེས་ཡུལ་ལ་གཡོ་བ་ཡོད་རེད། དེ་ནི་རྣམ་ཤེས་དེ་ཚོ་གི་བཞོན་པར་གྱུར་པ་གི་རླུང་ཕྲ་བ་ཡོད་རེད། འབྱུང་བཞི་ཕྲ་བ་ཡོད་རེད་གསུངས། དེ་ནི་དེ་ནི་འོ་དུས་ཀྱི་འཁོར་ལོ་གི་སྐབས་ཀྱི་དེ་ནི་ད་ད་ར་གི་འཛག་པ་ཕྲ་རགས་དེ་ཚོ་བཤད་ཡོང་དུས་ཡང་དེ་འདྲ་ཟེར་ནས་གསུང་གི་ཡོད་པ་རེད། དེ་འདྲ་ཡོང་དུས་དེ་ལ་ད་མདོར་ན་དེ་ནི་འདིའི་སྐབས་སུ་ད་ག་རེ་གསུང་གི་ཡོད་རེད་ཟེར་ཏེ། འདི་ནི་རྣམ་ཤེས་བཞོན་པ་སྟེ། འདི་རེད་བ། སེམས་ཅན་ཀུན་གྱི་སྲོག་གྱུར་པ་རླུང་ཞེས་བྱ་བ་ལས་གོང་གསལ། འདི་ནི་རྣམ་ཤེས་བཞོན་པ་སྟེ་ཟེར། དེ་ནི་མགོན་པོ་ཀླུའི་རུ་ང་གི་ནང་ན་ད་ད་ར་དེ། རླུང་གི་དེ་ནས་རྣམ་ཤེས་ཀྱི་བཞོན་པ་ཟེར། དེ་ནས་ད་འདི་གི་ཡུལ་ལ་དེ་ནས་རྣམ་ཤེས་ཡུལ་ལ་གཡོ་བ་ཟ་བ་ཟེར་གི་རེད་ཟེར། དེ་ནས་རྒྱ་ལ་གལ་སྲིད་དེ་གི་རྣམ་ཤེས་ཀྱི་བཞོན་པར་གྱུར་པ་གི་རླུང་དེ་མེད་པ་ཡིན་ན་རྣམ་ཤེས་ཡུལ་ལ་གཡོ་བ་ཟ་བ་ཟེར་གི་མ་རེད་ཟེར། དེ་འདྲ་ཟེར་ནས་གསུང་གི་ཡོད་རེད་བ། ད་རྣམ་ཤེས་ཡུལ་ལ་གཡོ་བ་ཟ་བ་མ་ཟེར་དེ་རྣམ་ཤེས་ཁོ་སྐྱེ་གི་མ་རེད་ཟེར་བ་དེ་དོན་དག་གཅིག་པ་རེད་བ། ད་རྣམ་པར་ཤེས་པ་ཅན་ཁོ་རང་སྐྱེས་ནས་བཟུང་སྟེ་དེ་ནས་ཡུལ་ལ་གཡོ་བ་ཟེར་ན་འདྲ། མདོར་ན་ཡུལ་འཛིན་པ་དེ་ནས་དེ་འདྲ་ཅིག་ལ་འགྱུར་དུ་ཡོད་རེད་བ། དེ་འདྲ་གསུང་གི་ཡོད་རེད། དེ་ཡིན་དུས་དེ་ལ་ད་འདི་དོན་དེ། ད་ལྟ་ངེད་ཀྱི་འདི་རང་ངོས་འགྲེལ་བ་ནོར་བུ་ཕྲེང་བ་དེ་སོགས་ཀྱི་ནང་ནས་ཡང་ན་དེ་ནི། དེ་བས་ན་རྟོག་པ་འབའ་ཞིག་གི་རང་བཞིན་ཅན་དེ་ནི་ཇི་སྲིད་རླུང་གི་ཁམས་ཀྱིས་བསྐུལ་བར་མ་ཟད་པ་དེ་སྲིད་དུ་དེ་ལ་དོན་འཛིན་པའི་ནུས་པ་མེད་དེ་གསུངས། དེ་ནི་ད་རླུང་གི་ཡུལ་ལ་གཡོ་བར་མ་ཟད་པ་དེ་སྲིད་དུ་དེ་ནི་རྣམ་ཤེས་དེ་ཚོ་ཐམས་ཅད་ལ་ཡུལ་འཛིན་པའི་ནུས་པ་ཡོད་མ་རེད། འགྲོན་བུས་རྟ་མེད་པར་ཡུལ་གཞན་དུ་སེམས་པ་མེད་པ་བཞིན་ནོ་གསུངས། དེ་ནི་ད་འགྲོན་བུ་ཟེར་ན་ད་འདི་ཕལ་ཆེར་ཞ་བོ་འདྲ་ལ་གོ་ལེན་བྱ་རེད། ཞ་བོ་ལ་རྟ་མེད་ན་དེ་ནི་ཡུལ་གཞན་དུ་འགྲོ་ཐུབ་ཀྱི་མ་རེད་བ་གསུངས། དེ་ནི་ད་དཔེ་དེ་ཚོ་བཞག་དེ་ནི་དེ་འདྲ་ཟེར་ཟེར། དེ་ཡིན་དུས་དེ་ལ་ད་དེ་སོགས་ཀྱི་དེ་ནི་ཤེས་དུས། ད་གཟུགས་མེད་ཁམས་ཀྱི་སེམས་ཅན་དེ་ཚོ་ཐམས་ཅད་དེ་ད་སེམས་ཅན་རེད་ཟེར་དགོས་རེད་བ། རྣམ་ཤེས་ཡོད་ཟེར་དགོས་ཡོད་རེད། རྣམ་ཤེས་ཡོད་ན་རྣམ་ཤེས་དེ་ཡུལ་ལ་འཇུག་ཟེར་དགོས་ཡོད་རེད་བ། རྣམ་ཤེས་དེ་ཡུལ་ལ་འཇུག་གི་ཡོད་ན་དེའི་བཞོན་པར་གྱུར་པ་གི་རླུང་ཡོད་དགོས་ཀྱི་ཡོད་རེད། རླུང་ཡོད་པ་ཡིན་ན་དེ་ནི་འབྱུང་ལྔ་ཡོད་དགོས་རེད་བ། འབྱུང་ལྔ་ཡོད་ན་དེ་ནི་ད་འདི་གི་གཟུགས་ཡོད་དགོས་རེད་བ། འོ་དེ་འདྲ་ཟེར་དེ་ནི་འདི་གི་གཟུགས་མེད་ཀྱི་སེམས་ཅན་དེ་ཚོ་ཐམས་ཅད་ལ་ཡང་ནི་གཟུགས་ཕྲ་བ་ཡོད། དེ་ནས་ཐེག་པ་འོག་མ་ཐམས་ཅད་ཀྱི་སྐབས་ནས་བཤད་པའི་གི་གཟུགས་མེད་ཟེར་ནས་ལབ་འདུག་གི་དེ། ད་འདི་གོ་བ་ལེན་སྟངས་འདྲ་གི་ཁྱད་པར་འདུག་ཁ་ཤས་ཀྱིས་དེ་ནས་འོག་མ་གི་བཤད་རྒྱུ་དེ་ཚོ་ཐམས་ཅད་དེ་གཟུགས་དེ་ནས་ཤིན་ཏུ་ཕྲ་བ་མ་གཏོགས་མེད་པའི་རྒྱུ་མཚན་གྱིས་དེ་ནས་གཟུགས་མེད་པ་ཟེར། དེ་ནས་དཔེར་ན་དེ་ནས་བུད་མེད་སྐེད་པ་ཤིན་ཏུ་ཕྲ་བའི་གང་ཟག་ལ་སྐེད་མེད་མ་ཟེར། དེ་ནས་སྐེད་པ་མེད་པ་གི་སྒྲ་སྦྱར་བ་བཞིན་དུ་སྨན་པ་ལ་དགག་སྒྲ་སྦྱར་དེ་ནས་འོ་དེ་འདྲ་ཟེར། དེ་ནས་འདི་གཟུགས་མེད་ཟེར་དེ་ནས་མིང་བཏགས་པ་རེད་ཟེར། དེ་འདྲ་འགྲེལ་བ་རྒྱག་སྟངས་ཡང་ཡོད་རེད། ཡང་ཅིག་བསམ་བློ་གཏོང་སྟངས་གཞན་ཞིག་གི་དབང་དུ་བྱས་ནས་བཤད་པ་ཡིན་ན། ད་ཁ་སང་ཞིག་གོང་དུ་ཞུས་པ་ནང་བཞིན་ཅན་གྱི་རེད། མདོར་ན་མངོན་པ་མཛོད་ཀྱི་སྐབས་ནས་བཤད་པའི་གི་གཟུགས་དེ་ཡོད་མ་རེད་ཟེར། ད་མངོན་པ་མཛོད་ཀྱི་སྐབས་ནས་བཤད་པའི་གི་གཟུགས་དེ་ཡོད་མ་རེད། དེ་ལས་ཀྱང་ཕྲ་བའི་གི་དུ་རུག་ཟེར་དེ་ནི་ད་གཟུགས་ཕྲ་བ་དེ་ཡོད་རེད་ཟེར། ད་དེ་འདྲ་སུ་གོ་བ་བླངས་ན་དེ་ཕལ་ཆེར་ཅིག་འདྲ་བོ་འདྲ་ཅིག་རེད། དེ་ནི་ཟེར་དུས་གང་ལྟར་དེ་ནི་ད་གྲུབ་མཐའ་འོག་མ་དེ་ཚོ་ཐམས་ཅད་ཀྱི་སྐབས་ནས་ཤེས་བྱ་མ་ཡིན་པ་མང་པོ་ཞིག་དེ་ནི་གྲུབ་མཐའ་གོང་མ་དེ་ཚོ་གི་སྐབས་སུ་ཤེས་བྱ་གསར་པ་དེ་ཚོ་ནི་ཡར་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། དེ་ནི་ལྔ་ཡི་བདག་ཉིད་བཅུ་ཡང་ཡིན་གསུངས། དེ་ནི་ད་དེ་ལྟ་བུ་གི་དེ་ནི་རླུང་དེ་ལ་དེ་ནི་རྩ་བའི་གི་རླུང་ལྔ་དང་དེ་ལས་སྐྱེས་པའི་གི་ཡན་ལག་གི་རླུང་ལྔ་ཟེར། དེ་ནི་བཅུ་ཡང་། ད་རྩ་བའི་རླུང་ལྔ་ཞེས་བཤད་ན། ཡང་ན་དེ་ནི་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དེ་ནི་དེ་འདྲ་གི་བཅུ། དེ་ནི་རླུང་བཅུ་དང་བཅས་པ་ཡིན་གསུངས། འདི་ཞག་རེ་ལ་21600་རེ་རྒྱུ་དེ་གསུངས། ཞག་རེ་ཟེར་ན་ད་ཉིན་མཚན་ཆ་ཚང་ལ་གོ་གི་ཡོད་རེད། ཉིན་ཞག་ཟེར་དུས་དེ་ལ་ཉིན་མཚན་ཆ་ཚང་ལ་གོ་གི་ཡོད་རེད་བ། ཉིན་ཞག་ཆ་གཅིག་ལ་དེ་ནི་དབུགས་ཕྱི་ནང་དུ་རྒྱུ་བ་དེ་ག་ཚད་རྒྱུ་གི་ཡོད་རེད་ཟེར་དུས་དེ་ལ་ད་21600་རྒྱུ་གི་ཡོད་རེད་གསུངས་པ་རེད། ད་21600། མི་སྐྱེས་བུ་ནད་མེད་ཅིག་གི་དུ་རུག་ཟེར་དེ་ནི་ད་ཉིན་མཚན་ཆ་ཚང་ལ་དེ་ནི་དབུགས་ཕྱི་ནང་དུ་རྒྱུ་བ་གི་གྲངས་ཀ་དེ་བཤད་པ་རེད། དེ་ནི་ས་ཁེངས་ཐིག་ལེ་ལས་ཟེར། ད་འདི་ས་ཁེངས་ཐིག་ལེ་ལས་ཟེར་དེ་ནི་ལུང་དྲངས་བཞག་པ་ཡང་། ད་ང་ཚོ་བོད་ཀྱི་མཁས་པ་དེ་ཚོ་གི་ནང་ལོགས་ལ་ས་ཁེངས་ཐིག་ལེ་ལས་ཟེར་འདི་ལུང་དྲངས་བཞག་ས། ལུང་ཁུངས་དེ་ས་ཁེངས་ཐིག་ལེ་ཟེར་ནས་དྲངས་བཞག་ས་ཡང་འདུག་དེ་ནས་ཡང་ཅིག་རྗེ་བདག་ཉིད་ཆེན་པོ་གི་གསུང་དང་ཇོ་ནང་ཀུན་མཁྱེན་ཏཱ་ར་ནཱ་ཐ་དེ་ཚོ་ཕལ་ཆེར་ཡིན་ཐིག་བསམ་སོང་། དེ་ཚོ་ཐམས་ཅད་ཀྱི་འདི་གི་ལུང་དེ་དེ་ནས་རྡོ་རྗེ་ཕྲེང་བ་ལ་ལུང་ཁུངས་ཟེར་དེ་ནས་བཤད་རྒྱུད་རྡོ་རྗེ་ཕྲེང་བ་གི་ཁུངས་ཟེར་དེ་ནས་ཁུངས་དེ་ཡིན་རྒྱུ་ཟེར་དེ་ནས་དེ་འདྲ་དྲངས་བཞག་འདུག་དེ་འདྲ་ཟེར་དུས་ད་ལྟ་ང་གི་བཀའ་འགྱུར་ནང་ན་ཡོད་པ་གི། ད་ལྟ་ང་ཚོའི་སྡེ་དགེ་བཀའ་འགྱུར་གི་ནང་ན་ཡོད་པ་གི་ས་ཁེངས་ཐིག་ལེ་དེ་གི་ནང་ལོགས་ལ་འདི་གི་ལུང་དེ་མི་འདུག་དེ་ནས་རྡོ་རྗེ་ཕྲེང་བ་གི་ནང་ན་འདི་གི་ལུང་དེ་ཇི་མ་ཇི་བཞིན་དེ་འདྲ་ཟེར་ནས་ཡོད་དེ་འདུག་དེ་འདྲ་ཟེར་ལྟ་དུས་དེ་ལ་ད་འདི་ལུང་དེ་ལུང་ཁུངས་དེ་གཅིག་ཟེར་ན་ས་ཁེངས་ཐིག་ལེ་ཕལ་ཆེར་ཡིན་ས་མ་རེད་བསམ་གྱི་འདྲ་ཅིག་འདུག་ད་དེ་ལུང་ཁུངས་དེ་ནོར་སོང་ཨེ་ཡིན་ན། ཡང་ན་དེ་ནི་རྒྱ་ལ་གལ་སྲིད་དེ་ནི་འདི་ས་ཁེངས་ཐིག་ལེ་གི་ལུང་ཡིན་པ་ཡིན་ན། དེ་ས་ཁེངས་ཐིག་ལེ་དེ་ལ་འགྱུར་ཁུངས་མི་འདྲ་བ་འདྲ་དེ་འདྲ་ཟེར་ད་ག་ཚད་དགོས་རེད་ཅེས་མི་འདྲ་བ་འདྲ་ཁྱད་པར་ཡོད་ན་མ་གཏོགས། འདི་ད་ལྟ་ང་ཚོ་གི་མཇལ་དུ་ཡོད་པ་གི་ས་ཁེངས་ཐིག་ལེ་གི་རྒྱུད་དེ་གི་ནང་ལོགས་ལ་འདི་གི་ལུང་དེ་ཡོང་མི་འདུག་ད་དེ་གི་ནང་ན་ག་རེ་གསུངས་པ་རེད་ཟེར་དུས་དེ་ལ་ད། ཐོག་མར་འབྱུང་དང་དངོས་པོའི་གྲངས། ཉི་ཁྲི་དང་ནི་ཆིག་སྟོང་དང་། དེ་བཞིན་གྲངས་ནི་བརྒྱ་ཕྲག་དྲུག་ཉིན་དང་མཚན་མོ་ངེས་པར་རྒྱུ་གསུངས། ད་དབུགས་ཕར་དབྱུང་བ་དང་ཚུར་རྔུབ་པ་དེ་གཅིག་ཏུ་བརྩིས་པའི་གི་དེ་ནི་དབུགས་21000་དེ་བཞིན་དུ་600་བསྣན་པ་ཅིག་ཉིན་མཚན་ཆ་ཚང་ལ་དུ་རུག་ཟེར་ན་རྒྱུ་ལ་རེད་གསུངས། འོ་ད་དེ་འདྲས་གསུངས་པ་རེད། དེ་འདྲ་ཡིན་དུས། ད་འདི་དོན་དག་དེ་ག་རེ་རེད་ཟེར་ན། ད་སྐྱེས་བུ་ནད་མེད་དར་ལ་བབ་པ་ཞིག་གི་ཟེར་དགོས་རེད། ད་རྒན་རྒན་འདྲ་དེ་འདྲ་ལོ་ཆེ་པོ་ཅིག་ཡིན་ན་ཡང་ངེས་པ་མི་འདུག་དེ་ནས་བྱིས་པ་ལོ་ཆུང་ཆུང་ཅིག་ཡིན་ན་ཡང་ངེས་པ་མི་འདུག་དེ་ནས་ནད་པ་ཡིན་ན་ཡང་དེ་ངེས་པ་མི་འདུག་ སྐྱེས་བུ་ནད་མེད་ལང་ཚོ་དར་ལ་བབ་པ་ཞིག་གི་དེ་ནས་དབུགས་འབྱིན་རྔུབ་ཆ་གཅིག་དེ་གཅིག་ལ་བརྩིས་པའི་གི་དབུགས་དྲུག་དེ་ལ་ཆུ་སྲང་གཅིག་ཟེར་གི་ཡོད་རེད། ཆུ་སྲང་གཅིག་ཟེར། དེ་འདྲ་ཆུ་སྲང་གཅིག་ལ་དེ་ནས་ཆུ་སྲང་གཅིག་དེ་ད་བརྩི་གི་ཟེར་དེ་རེད། ཆུ་སྲང་གཅིག་ཆུ་སྲང་གཉིས་ཟེར་ནས་རྩིས་རྒྱག་པ་གི་ཆུ་སྲང་60་ལ་དེ་ནས་ཆུ་ཚོད་གཅིག་ཟེར་གི་ཡོད་རེད། ད་ཉིན་མོ་དེ་ནས་ཆུ་སྲང་30། མཚན་མོ་གི་དུས་ཡུན་དེ་ལ་ཆུ་སྲང་30་མ་རེད། ཆུ་ཚོད་30་དེ་འདྲ་ཡོད་རེད། ད་ལྟ་ང་ཚོ་གི་ལོ་ཧྲོག་དེ་ཚོ་གི་ནང་ན་རྩི་ལུགས་དེ་དེ་འདྲ་རེད་བ། དེ་ནས་ཆུ་ཚོད་60་དེ་ལ་ཉིན་ཞག་གཅིག་ཟེར་ནས་བརྩིས་པའི་གི་ཉིན་ཞག་གཅིག་གི་རིང་ན་ད་སྐྱེས་བུ་ནད་མེད་ལང་ཚོ་དར་ལ་བབ་པ་གཅིག་གི་དབུགས་འབྱིན་རྔུབ་26600་ཡོད་རེད་ཟེར། ད་དེ་རྩི་སྟངས་དེ་ད་དེ་དེ་འདྲ་ཟེར་ནས་རྩིས་བརྒྱབ་ན་ད་ཏག་ཏག་འགྲིག་བསྡད་ཡོད་རེད། དབུགས་འབྱིན་རྔུབ་ཆ་གཅིག་ལ་ཟེར། ད་སེར་གཏོང་རྒྱུ་གཅིག་དང་ཡར་རྔུབ་རྒྱུ་གཅིག་དེ་འདྲ་གི་ཆ་གཅིག་ལ། དེ་ནས་ཆུ་སྲང་གཅིག་ཟེར། ཆུ་སྲང་60་ལ་ཆུ་ཚོད་གཅིག་དང་ཆུ་ཚོད་60་ལ་ཉིན་ཞག་གཅིག་ཟེར། དེ་ནི་དེ་འདྲ་ཟེར་ནས་བརྩིས་པའི་གི་ཉིན་མཚན་ཆ་གཅིག་ད་དེ་ལ་དེ་ནས་21600། དབུགས་21600་རྒྱུ་གི་རེད་གསུངས་པ་རེད། ད་དེ་གི་དེ་ནས་ད་རླུང་གི་དེ་ནས་རྣམ་གཞག་འདྲ་ཅིག་དེ་ད་རགས་རགས་འདྲ་ཅིག་ད་རགས་མོ་འདྲ་ཅིག་འདུག་ཟེར་ན་ད་ཧ་ལམ་འདྲ་ཅིག་གསུངས་བཞག་འདུག་རེད་བ། རླུང་གི་སྤྱི་དོན་འདྲ་ཅིག་དེ་ནས་རླུང་སྒོམ་དུས་དེ་ལ་ད་སྒོམ་ཚུལ་ག་རེ་ཟེར་སྒོམ་དགོས་རེད་ཟེར་དུས། ཕ་རྒྱུད་པའི་རྡོར་གདན་ལ་གཙོ་བོར་བྱས་ཀྱང་འདི་སྲོག་ཐུར་གཉིས་ཁ་སྦྱོར་དུ་སྒོམ་པ་ལ་གཙོ་བོར་བྱ་སྟེ་ཟེར། ཕ་རྒྱུད་གསང་འདུས་ཀྱི་སྐབས་སུ་དེ་ནས་དབུགས་དེ་ནས་ཡར་རྔུབ་པ་དང་མར་འབྱིན་པ་དེ་ལ་སྦྱར་དེ་ནས་དེ་ནས་རྔུབ་པ་ཨོཾ། གནས་པ་ཨཱཿ། འབྱིན་པ་ཧཱུྃ་ཟེར་དེ་ནས་ཨོཾ་ཨཱཿཧཱུྃ་ལ་སྦྱར་དེ་ནས་དེ་ནས་འདི་གི་རླུང་དང་སྦྱར་བའི་གི་རྡོ་རྗེ་བཟླས་པ་ཟེར་དེ་ནས་ད་འོ་དེ་འདྲ་གསུང་གི་ཡོད་རེད། དེ་གཙོ་བོ་ཟེར་ནི་རེད་ཟེར། འདིར་སྲོག་ཐུར་གཉིས་ཁ་སྦྱོར་དུ་བསྒོམ་པ་ལ་གཙོ་བོར་བྱ་སྟེ་ཟེར། ད་འདིའི་སྐབས་སུ་སྐབས་སུ་བབ་པ་དེ་འདི་གསུང་གི་ཡོད་རེད་བ། དེ་ནས་མ་རྒྱུད་པའི་གི་དེ་ནས་རྫོགས་རིམ་དུ་སོགས་ཀྱི་ཉམས་སུ་ལེན་སྟངས་དེ་བཤད་ལེ་ཡིན་གསུངས། དེ་ནས་གོང་དུ་ཡང་དེ་གསུངས་སོང་། དེ་ཡིན་དུས་ད་མ་རྒྱུད་པའི་གི་ལུགས་དེ་ལ་རླུང་སྒོམ་ཚུལ་དེ་ག་འདྲ་ཞིག་སྒོམ་ནི་རེད་ཟེར་ཡིན་དུས་དེ་ལ་སྲོག་དང་ཐུར་སེལ་གཉིས་ཁ་སྦྱོར་དུ་བསྒོམ་པ་གཙོ་བོ་ཟེར་ལེ་རེད་གསུངས་པ་རེད། སྲོག་རླུང་དང་ནི་ཐུར་སེལ་གཉིས། སྲོག་རླུང་སྙིང་ག་ལ་གནས་པ་དང་དེ་ནས་ཐུར་སེལ། ད་དུང་ཅན་མ་ལྟེ་བ་མན་ཆད་ཀྱི་དེ་ནས་རྩ་དུང་ཅན་མ་ལ་དེ་འདྲ་ཟེར་ནས་གནས་པ་རེད་ཟེར་ཁ་སང་གོང་དུ་བཤད་ཡོད་རེད། དེ་གཉིས་ཀ་ཁ་སྦྱོར་དུ་བསྒོམ་པ་ལ་གཙོ་བོ་ཟེར་གྱི་ཡོད་རེད། བདེ་མཆོག་སྡོམ་པ་འབྱུང་བ་གི་ནང་ནས་སྟེང་དང་འོག་ཏུ་འགྲོ་བའི་རླུང་ཡིད་ཀྱི་ཁ་སྦྱོར་དུ་ཟེར་ཏེ་དེའི་རྣལ་འབྱོར་གོམས་པ་ཡིས་དེ་ཉིད་བརྟན་པའི་གོ་འཕང་ཐོབ་ཅེས་སོ། ད་སྟེང་དུ་ཡར་འགྲོ་བའི་རླུང་དེ་དང་ནི་འོག་ཏུ་མར་འགྲོ་བའི་རླུང་དེ་གཉིས་ཀ་ཡིད་ཀྱི་ཁ་སྦྱོར་དུ་ཟེར་ཏེ་གསུངས་འདུག་ད་འདི་ནང་ན་ཡིད་ཀྱི་ཁ་སྦྱོར་དུ་ཟེར་གསུངས་འདུག་སྟེ་ད་འདི་ཟེར་གི་མ་རེད། ད་དངོས་སུ་དེ་ནི་ཁ་སྦྱོར་དུ་བཟུང་དེ་ནི་ད་རླུང་བུམ་པ་ཅན་བཟུང་ན་འདྲ་བ་ལང་བཟུང་ན་འདྲ་གང་ལྟར་དེ་ནི་ཟེར་དེ་ནི་དེ་ནི་ཁ་སྦྱོར་དུ་ཟེར་ཏེ། དེའི་རྣལ་འབྱོར་གོམས་པ་ཡིས་དེ་ཡི་བརྟན་པའི་གོ་འཕང་ཐོབ་ཅེས་སོ། ད་འོ་ན་དེ་ནི་རླུང་ཁ་སྦྱོར་དུ་སྒོམ་སྟངས་དེ་ག་འདྲ་ཟེར་སྒོམ་དགོས་རེད་ཟེར་དུས་སྦྱོར་བ་བཞིའི་གནད་མ་འཁྲུལ་བ་གལ་ཆེ་སྟེ་ཟེར་དེ་ནི་ད་གཏུམ་མོ། ད་རང་གི་ནཱ་རོ་ཆོས་དྲུག་གི་གཏུམ་མོ་ལ་སོགས་པ་དེ་ཚོའི་སྐབས་སུ་ཡང་ན་འདི་གི་སྦྱོར་བ་བཞི་དེ་བཤད་གི་ཡོད་རེད་བ། ད་ནི་གི་ཆོས་དྲུག་གི་སྐབས་སུ་ཡང་ན་འདི་བཤད་གི་ཡོད་རེད། སྦྱོར་བ་བཞི་དེ་ཡིན། ད་འདི་སྦྱོར་བ་བཞི་དེ་ག་རེ་རེད་ཟེར་དུས། ནཱ་རོ་པས་ཟེར་ན་ད་འདི་ཀ་དཔེ་གསུམ་པ་གི་ནང་ལོགས་ལ། རྔུབ་དང་དགང་དང་གཞིལ་བ་དང་། བདའ་དང་འཕང་དང་རྣམ་པ་བཞི། སྦྱོར་བ་བཞི་ལྡན་མ་ཤེས་ན། ཡོན་ཏན་སྐྱོན་དུ་འགྱུར་བ་ཉིད་གསུངས་ཏེ་རྔུབ་དགང་གཞིལ་འཕེན་ཟེར་བ་ད་རྔུབ་དགང་གཞིལ་འཕེན་གྱི་སྦྱོར་བ་བཞི་དེ། དེ་ནས་ད་རྔུབ་ནི་རྔུབ་པ་རང་རེད། ད་འདི་དབུགས་རྔུབ། དེ་ནས་དགང་ཟེར་དེ་ནི་ད། དགང་ཟེར་རྒྱུ་དེ་ངེད་ཀྱི་ཁ་སྐད་ཀྱི་ནང་ན་དབུགས་དགང་ཟེར་བ་ད། འོ་དེ་འདྲ་ཟེར་དེ་ནི་དེ་ནས་མ། ད་ལྟོ་བ་གི་ནང་ན་མ་ད་རོ་ཟེར་དེ་ནི་ད་དགང་གི་དེ་ལ་དགང་ཟེར་རེད་ད་འདི། དེ་ཡང་ན་དེ་ནས་ཁོ་དབུགས་དེ་ཡར་རྔུབ་དེ་ནི་དེ་ནས་ལྟེ་བ་གི་འོག་ལ་མ་ལྟེ་བ་མན་ཆད་ལ་ད་རོ་ཟེར་ནས་མནན་རྒྱུ་དེ། ད་འདི་གི་ལོག་འགྲེལ་དེ་ཡོད་རེད། དེང་སང་འདྲ་ཡིན་ན། དེང་སང་གི་དེ་ནས་འདི་གི་ཡོ་ག་གི་རླུང་སྦྱོང་མཛད་སོང་ན་འདྲ་དེ་འདྲའི་མང་པོ་ཅིག་གི་དེ་ནས་ལྟོ་ལ་དེ་འདྲ་ཟེར་ནས་རླུང་དེ་བཟུང་། ལྟོ་ལ་དེ་འདྲ་ཟེར་ནས་རླུང་དེ་དགང་ནས་དེ་འདྲ་ཟེར་འགྲོ་གི་འདུག་དེ་ད། འདི་གི་ད་མ་རྒྱུད་ཀྱི་རྫོགས་རིམ་དེ་ཚོ་ཐམས་ཅད་ཀྱི་ནང་ནས་རླུང་བཟུང་སྟངས་དེ་ད་ལྟེ་བ་མན་ཆད་ལ་མར་མནན་རྒྱུ་དེ་རེད་དེ་ཡོད་རེད། དེ་འདྲ་ཟེར་དེ་ནི་རླུང་ཁ་སྦྱོར་དུ་བཟུང་དེ་ནི་དེ་ནི་ལྟེ་བ་གི་ཐད་ཀ་བཟུང་དགོས་ན་འདྲ་འདུག་ན་དེ་འདྲ་ཅིག་ལ་རླུང་ཁ་སྦྱོར་དུ་བཟུང་དགོས་རེད། ཡང་ཅིག་འོག་རླུང་རྐྱང་རྐྱང་ལ་མར་དེ་འདྲ་ཟེར་དེ་ནི་ད་འོག་སྒོ་རྐྱང་རྐྱང་ལ་མར་མནན་འདུག་གི་ད་རྐྱང་རྐྱང་དེ་ཡིན་གི་ཡོད་མ་རེད། ད་རླུང་ཁ་སྦྱོར་དུ་བཟུང་བ་དེ་ཡིན་དགོས། དགང་། ད་རྔུབ་པ་དང་དགང་བ་གཉིས་ཀྱི་སྟེང་དེ་ནི་མ་རེད། ད་མི་ཤེས་ཀྱི་ཆེ་པོ་མེད་བསྡད་པ་འདྲ་ཅིག་རེད་དེ་ཡོད་རེད། ད་གཞིལ་བ་འདི་ལ་དེ་ནི་བཤད་སྟངས་མི་འདྲ་བ་ཡོད་རེད། ད་གཞིལ་བ་དེ་ལ་སུ་གཞིལ་ཟེར་གྱི་འདྲ་འདྲ། དེ་ནི་དེ་ནང་བཞིན་ཅན་གྱི་ནང་གཞིལ་ཟེར་གྱི་འདྲ་འདྲ། དེ་འདྲ་ཟེར་ན་དེ་ནི་གཞིལ་བ་དེ་ལ་ཁྱད་པར་ཡོད་རེད། དེ་ནི་རོ་རྐྱང་ནི་རྩ་རོ་རྐྱང་གཉིས་ཀྱི་ནང་དུ་གཞིལ་བ་མཛད་སོང་ནི་འདྲ། དེའི་ནང་ནས་ད་འགའ་གི་སུ་གཞིལ་ཟེར་གྱི་དེ་བཤད་ཡོང་དུས་དེ་ལ། ད་ར། ཐབས་ལམ་ཚིག་སྐྱེས་མ་གི་ནང་ན། དེ་ནས་ཕོ་བར་རླུང་བཅུག་ལ། ཐུབ་ཐང་དྲག་ཏུ་མནན་པར་བྱ། མི་ཐུབ་དུས་སུ་ཅུང་ཟད་རྔུབ། སེ་བོར་དོག་པོ་ཚོད་ཙམ་ཞིག་སུ་རུ་བཏང་ལ་ལྷག་མ་དང་། དེ་ནས་གཞིལ་བའི་རླུང་སྦྱོར་རོ་གསུངས་དེ་ནི་ད། རླུང་དུ་རུག་ཟེར་ན་ཡར་བཟུང་དེ་ནི་དེ་ནས་མར་དགང་། དགང་འོང་དུས་དེ་ལ་དེ་ནས་ད། བར་ཚིག་རེད་ཚ་དེ་དེ་ནས་རླུང་དེ་དགང་མི་ཐུབ་དེ་ནས་དེ་འདྲ་ཟེར་ནས་ཡོང་རེད་བ། དེ་འདྲ་ཡོང་གི་འོང་དུས་དེ་ལ་དེ་ནས་ཅུང་ཟད་རྔུབ་ཐུང་རེ་ཟེར་དགོས་གསུངས་རེད། སེ་གོལ་གྱིས་དུ་རུག་ཟེར་དེ་ནི་དོག་པོ་ཚོད་ཙམ་ལ། དེ་ནས་རྔུབ་ཐུང་གྱིས་ཟེར། དེ་ནས་དེའི་མཐའ་ནས་ཡང་ཅིག་ས་ལ་ཅུང་ཟད་ཅིག་མངགས་བསྡད་ནས་དེ་མ་ཟེར་ན་ལྡང་དགོས་དང་། ད་དེ་འདྲ་ཟེར་རེད། ད་རྔུབ་ཐུང་ཟེར་དེ་ནི་དབུགས་དེ་རུ་ཟེར་རླུང་བཟུང་དུས་དེ་ལ་རླུང་གནས་མི་ཐུབ་དུས་དེ་ལ་ཡང་རྔུབ་ཐུང་ཅུང་ཟད་རེ་ཟེར་ན་དེ་འདྲ་ཟེར་ན་ཕན་པ། ཡང་དེ་ནི་ཅུང་ཟད་རེ་ཟེར་དང་ཅུང་ཟད་རེ་དང་དེ་ནི་མི་ཐུབ་ན་ལྷག་མ་མ་ལུས་པ་ཟེར་དེ་ནི་དེ་ནི་མ་མདའ་ལྟར་དུ་འཕང་བ་ཟེར་གྱི་དེ་རེད་བ། ད་རྔུབ་སྒང་བཞིར་འཕེན་ཟེར། འཕེན་པ་དེ་ཟེར་གི་ཡོད་རེད། ད་འདི་ལ་དེ་ནི་ད་རང་གི་སྲིད་ཞིར་ཟེར་གི་འདུག་ད་ནང་བཞིར་ཟེར་འདུག་རྒྱུ་འདི་དེ་ནི་ནང་ན་དེ་རུ་ཟེར་དེ་ནི་ད་རླུང་བཟུང་དེ་ནི་དེ་ནི་རླུང་བཟུང་མ་ཐུབ་པའི་ཚེ་ན། དེ་ནས་དམིགས་པ་གི་ད་ལུས་ཀྱི་བ་སྤུ་བུ་ག་ཐམས་ཅད་ཀྱི་ནང་ནས་རླུང་ས་ལ་སྔོ་སུབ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 ་དེ་རུ་ཟེར་ནས་ནི་ད་ས་ལ་སོང་ང་དེ་རུ་ཟེར་ནས་རླུང་དེ་ཕར་ས་ལ་སོང་སྟེ་བསམ་ནས་ནི་དེ་ནི་ཟེར་ནས་སྒོམ་རྒྱུ་དེ་ནང་བཞིར་སོང་གི་འདུག་ད་འདི་ལ་དེ་ནས་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་ཕལ་ཆེར་ཡིན་ས་ཡོད་བསམ་གྱི་འདྲ་ཅིག་ཡིན། དེ་གི་འདི་འདྲ་ཟེར་རྒྱུ་དེ་ལ་སྐྱོན་ཅུང་ཟད་འདུག་གསུངས་འདུག་ད། ནང་བཞིར་ཟེར་དེ་ནི་ད་དམིགས་པ་གི་སྒོ་ནས་རླུང་དེ་ནི་བ་སྤུ་བུ་ག་ཐམས་ཅད་ནི་ས་ལ་སྔོ་སུབ་སུབ་སུབ་སེར་དུ་རོགས་ཟེར་དེ་ནི་བཏང་། དེ་ནི་ཟེར་ནས་དམིགས་པ་བཟུང་རྒྱུ་འདི་གི་སྐྱོན་ཅུང་ཟད་འདུག་སྐྱོན་ག་རེ་ཡོད་རེད་ཟེར་དུས་དེ་ལ། རླུང་ཉམས་སུ་ལེན་པའི་གི་དེ་ནི་ད་དམིགས་ཡུལ་རྫོགས་དགོས་ན་འདྲ་དགོས་པ་འདྲ་དེ་ག་རེ་རེད་ཟེར་དུས་རླུང་དབུ་མ་ལ་བཅུག་དགོས་ཡོད་རེད་བ། ད་ནང་དུ་ཡ། ད་འདི་ས་ལ་དུ་རོགས་ཟེར་དེ་ནི་ད་བཞིར་འདུག་རྒྱུ་འདི་གི་དེ་ནི་རླུང་དབུ་མ་ལ་ཚུད་དཀའ་བ་གི་དེ་ནི་ཟེར་ནས་སྐྱོན་ཡོང་གི་འདུག་གསུངས་དེ་ནི་ད་དེ་ནི་གསུངས་ཡོད་རེད། དེ་མ་ཡིན་པ་ད་ལྟ་ངེད་ཀྱི་ནུ་གུ་ཆོས་དྲུག་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་ནང་ནས་བཞིར་དེ་ལ་དེ་ནས་གཡས་བཞིར་གཡོན་བཞིར་ཟེར་དེ་ནི་ད་བཞིར་ཡོད་རེད། ད་དེ་བཞིར་གྱི་དེ་ད་རླུང་གནས་དེ་ནི་དེ་ནས་ད་བཟུང་ཚར། དེ་ནས་མ་སྒང་ཚར། སྒང་ཚར་དུས་དེ་ལ་དེ་ནས་ལུས་པོ་གི་དེ་ནས་གཡས་ལ་གནས་མ་གཡོན་ལ་དེ་ཟེར་གནས་དེ་ནས་ཟེར་དེ་ནས་མ་དེ་ནས་ཟེར་གཡས་གཡོན་ལ་དེ་ནས་ཟེར་གནས་ཀྱི་ཡོད་རེད། དེ་གནས་རྒྱུ་གི་དོན་དག་དེ་ག་རེ་རེད་ཟེར་དུས་ད། ད་ལྟ་ངེད་ཀྱི་རྩ་འཁོར་དུ་རུ་ཟེར་དེ་ནི་རྩ་འཁོར་ལོ་བཞི་དང་བཅས་པ་སྒོམ་དེ་ཡོད་མ་རེད་ནི། དེའི་གི་དེ་ནི་རྩ་རོ་རྐྱང་གཉིས་ཀྱི་གཡས་གཡོན་གཉིས་དེ་ཡར་ཡོང་དེ་ནི་ཡ་ག་གི་དེ་ནི་ད་སྣ་ཐག་གཉིས་ནི་སེར་འགོག་དེ་ནི་དེ་ནི་སྣ་གཡས་གཡོན་གཉིས་ཀྱི་ནང་ནས་མར་ཟུག་བསྡད་པ་དེ་འདྲ་ཟེར་ནས་སྒོམ་དགོས་ཡོད་རེད་བ། དེ་ནི་རླུང་ཡར་བཟུང་དེ་ནི་དེ་ནི་རླུང་དེ་དེ་ནི་ད་ལྟ་རོ་རྐྱང་གཉིས་ཀྱི་ནང་ནས་ཡར་སོང་དེ་ནི་མ་ག་ལྟེ་འོག་གི་དེ་ནི་རྩ་གསུམ་འདུས་མདོ་གི་ཐད་ཀ་ནས་དེ་ནི་རོ་རྐྱང་གཉིས་ཀྱི་རྔ་མ་དེ་ཡར་རྩ་དབུ་མ་ནང་ནས་ལ་ལ་ཟུག་བསྡད་པ་དེ་འདྲ་ཅིག་ཏུ་རོགས་ཟེར་ན་རེད་དེ་ཡོད་རེད་བ། དེ་ཡིན་དུས་དེ་ལ་དེ་ནི་རླུང་དེ་ཡར་བཟུང་ཚར་དུས་དེ་ལ་སྒང་དུ་དེ་ནི་དེ་གི་གཡས་གཡོན་གཉིས་ལ་མར་མནན་དུས་དེ་ལ་རོ་རྐྱང་གཉིས་ཀྱི་ནང་ནས་མར་རླུང་དེ་སོང་དེ་ནི་དེ་ནི་དེ་དབུ་མ་གི་ནང་ན་ཡར་དེ་ནི་ད་སྔོ་སྐྱོར་སྐྱོར་སྐྱོར་ཟེར་དེ་ནི་དེ་འདྲ་ཟེར་ནས་ལ་ལ་འགྲོ་གི་ཡོད་པ་དེ་འདྲ་ཟེར་དེ་ནི་དེ་ནི་བཞིར་ཟེར། དེ་ལ་གཡས་བཞིར་གཡོན་བཞིར་ཟེར་ནས་ད་ལྟ་རླུང་དབུ་མ་ནང་ན་ཚུད་པའི་གི་དེ་ནི་གནད་ཡོད་གི་ཡོད་རེད་དེ་ལ། འོ་དེ་འདྲ་ཟེར་དུས་དེ་ལ་དེ་ནི་འདི་ལ་དེ་ནི་གཡས་བཞིར་གཡོན་བཞིར་ཟེར་དེ་ནི་ཡང་ཅིག་བཞིར་བ་དེ་འདྲ་ཡང་འདུག་དེ་ཟེར་དུས་འདི་གི་སྐབས་ནས་རྔུབ་སྒང་བཞིར་ཟེར་ནོ་གི་ད་འདི་གི་ག་ཟེར་དགོས་རེད་ཅེ། བཞིར་བ་དེ་ལ་དེ་ནི་བཤད་སྟངས་མི་འདྲ་བ་དེ་སུ་ཡོད་བསྡད་པ་རེད། ད་དེ་སྒོམ་གྱི་དེ་ལ་ཡང་ཧ་ས་མི་འདྲ་བ། དེ་ནས་མདའ་ལྟར་འཕང་བ་རྣམ་པ་བཞི་གསུངས་དེ་ནི་ད་འཕེན་གྱི་དེ་དེ་ནི་ཕར་འཕེན་དེ་ནི་དེ་ནི་རིང་པོ་ཟེར་ནས་འཕང་ནས་ལྷག་མ་མ་ལུས་པ་དུ་རོགས་ཟེར་དེ་ནི་ཕར་རླུང་ཕར་འཕེན་དུས་དེ་ལ་དུ་རོགས་ཟེར་དེ་ནི་ཡང་ཕར་འཕེན་དགོས་གསུངས་པ་རེད། ད་དེ་འཕེན་དུས་དེ་ལ་དེ་ནི་སྟེང་རླུང་མར་མནན་དུས་དེ་ལ་དེ་ནི་ཐུར་དུ་འཕུར་དྲགས་པ་ཡིན་ན། དེ་ནི་ཆད་པ་ཅུང་རྫོགས་དུ་ནི་དེ་ནི་སྲོག་ཐུར་ཐུར་དུ་ཞོག་ཟེར། སྲོག་རླུང་ཐུར་སེར་དུ་ཞོག་སྲོག་རླུང་ད་སྙིང་ག་ལ་ཡོད་རེད་བ། སྲོག་རླུང་མར་མནན་དྲགས་དེ་ནི་དེ་ནི་མནན་ཆེ་རེ་ཁུར་སོང་བ་ཡིན་ན། སྲོག་ཐུར་སེར་དུ་ཞོག་ཟེར་དེ་ནི་དེ་ནི་གྲང་བ་གི་ནད་མང་པོ་སྐྱེ་ཡིན་རྒྱུ་སྐྱོན་ཆ་ཡོད་གསུངས་པ་རེད། ཡང་དེ་ནས་འོག་རླུང་དེ་ཡར་ཧ་ཅང་དུ་རོགས་ཟེར་ནས་འཐེན་དྲགས་པ་ཡིན་ན་ཟེར་ད། འོག་སྒོ་བསྡམས་དེ་ནས་ཡར་འཐེན་གི་ཡོད་རེད་བ་ད། དེ་འདྲ་ཟེར་དེ་ནི་དེ་ནས་ཡར་འཐེན་ཧ་ཅང་འཐེན་དྲགས་པ་ཡིན་ན་དེ་ལ་ལྷག་པ་སྐྱོན་ཟེར་དེ་ནི་དེ་ནས་རླུང་སྟོད་དུ་འཚང་བ་གི་ད་སྐྱོན་དེ་འདྲ་ཟེར་ནས་ཡོང་གི་རེད་གསུངས་པ་རེད། ཨང་ཀི་གི་དེ་སྟོད་རླུང་མར་འཕུར་དྲགས་དེ་ནི་དེ་ནས་རླུང་ཐུར་སེར་དུ་ཞོག་པ་གི་སྐྱོན་ཆ་དེ་ད་ག་རེ་ཡོང་གི་ཡོད་སུ་ལ་ཡོང་གི་ཡོད་དེ་ཆེ་ཧ་གོ་གི་མི་འདུག་སྟེ། ད་རླུང་དེ་ནས་མར་མནན་མ་ཐུབ་པ་དེ་ནས་འོག་རླུང་ཡར་འཐེན་ཆེ། ཡང་ན་དེང་སང་དེ་ནི་དེ་ཡོ་ག་ལ་སོགས་པ་དེ་འདྲ་གི་ཉམས་ལེན་བྱས་དང་པོ་དེ་ཚོ་ཐམས་ཅད་ཀྱི་ཆ་ཡོང་ནོ་དུས་དེ་ནི་རླུང་དེ་སྟོད་ལ་དྲང་མོ་དེ་རུ་ཟེར་ནས་འཛིན་གི་འདུག་བ། རླུང་སྟོད་ལ་འཛིན་འདུག་དུས་དེ་ནི་ད་འདི་ན་རླུང་སྟོད་ལ་འཚང་དེ་ནི་དེ་ནི་མགོ་ཡུ་འཁོར་གྱི་རྫས་སོང་ནས་འདྲ་འདྲ། དེ་ནང་བཞིན་ཅན་གྱི་དེ་ནི་ད་འདི་འདྲིས་འགྲོ་གི་རྫས་སོང་ནས་འདྲ་འདྲ། ད་དབང་པོ་ཤོར་དེ་འདྲ་ཟེར་འདྲིས་འགྲོ་གི་རྫས་སོང་ནས་འདྲ་འདྲ། དེ་འདྲ་འདྲ་ད་དེ་ནང་ཡིན་ན་དེ་འདྲ་ཟེར་ནས་ཡོད་རེད། ལྷག་པར་དུ་དེ་ནི་མི་རང་རང་སོ་སོ་གི་ད་ལུས་ཁམས་འདྲ་གི་དེ་ནི་ག་རེ་འདྲ་གི་འཁོར་ན་དེ་ནི་ཁ་ཤས་དེ་གི་རླུང་དེ་མར་མནན་ཤེས་གི་མི་འདུག་བ། ཁུལ་དེ་ཚོ་རྒྱག་འདུག་དེ་རླུང་དེ་མར་མནན་མི་ཤེས། ལྷག་པར་དུ་དེ་ནི་བསྡད་དེ་ན་མར་དེ་རོགས་ཟེར་དེ་ནི་རླུང་དེ་ཅིག་ས་མར་མནན་ཤེས་གི་ཡོད་རེད། དེ་མགོ་གཡོག་ཟེར་དུས་རླུང་མནན་མི་ཤེས་ནི་ལ་ལ་ཁོག་སྟོད་ལ་ཤོར་འགྲོ་མི་དེ་འདྲ་ཡོད་རེད། དེ་འདྲ་གི་རིགས་དེ་དེ་ནི་ད་རླུང་དེ་སུ་བཟུང་ཡོང་རིང་ཚ་ནས་དེ་ནི་ངོ་སྔོ་ནག་རེད། ཁ་ཤ་སྔོ་ནག་རེད། འདྲིས་འགྲོ་གི་འདུག་བ། དེ་འདྲ་རེད་འགྲོ་རེད། དེ་ཚོ་དེ་དེ་ནི་རླུང་སྟོད་ལ་འཚང་མི་གི་སྐྱོན་ཡིན་གསུངས། དེ་ནི་ད་ཆོས་དྲུག་དེ་ཚོ་གི་ནང་ན་དེ་གསུངས་འདུག་དེ་ནི་ཁ་ཤས་ཀྱི་ད་འདི་ག་ཟེར་དགོས་རེད། འདི་གི་ཡོ་ག་སྦྱང་ནོ་མི་གི་ཡོ་ག་དགེ་རྒན་དེ་ཚོ་ཁ་ཤས་ཀྱིས་བཤད་དུས་དེ་ལ་ད་དེ་ཡོ་ག་སྦྱང་རིང་ཁ་དེ་རླུང་སྦྱང་ཟེར་རིང་ཁ་དེ་ལ་ཆུ་ཚོད་བཞི་ལྔ་གི་ནང་ན་རྩ་རང་ནས་དེ་ནི་ཟ་མ་ཟ་ཉིན་མ་རེད་མ་གཏོགས་དེ་ནི་རླུང་སྟོད་ལ་འཚང་འགྲོ་ཟེར་དེ་འདྲ་བཤད་གི་འདུག་དེ། ད་ ད་ན་ནིང་ཤ་སྔ་མ་ཅིག་ང་དེ་འདྲ་ཟེར་ཡོ་ག་སྦྱང་ས་ཅིག་འགྲོ་མྱོང་འདུག་དེ་ང་ལ་དེ་གི་ཚོར་བ་དེ་རྩ་བ་རང་ནས་སོང་མ་སོང་། ང་གི་ཚོར་བ་འདྲ་ཅིག་ལ་ག་རེ་སོང་སོང་ཟེར་དུས། འོ་ད་ཁོ་ཚོ་གི་ད་རླུང་སྟོད་རྐྱང་རྐྱང་ལ་བཟུང་འགྲོ་འདུག་ད་རླུང་སྟོད་རྐྱང་རྐྱང་ལ་བཟུང་བསྡད་ན། རླུང་སྟོད་ལ་འཚང་བསྡད་ནས་ད་དེ་རྒྱུན་ལྡན་ཡོང་གི་རེད། ད་འདི་སྒྲུབ་ཁང་ནང་ན་འདུག་འདུག་དུས་དེ་ལ་སྔ་མ་དེ་འདྲ་སུ་རེ་རེ་ལ་དེ་འདྲ་ཟེར་རྒྱུན་ལྡན་འདྲ་ཅིག་རེད་དུ་ཡོད་རེད་བ། ད་དེ་འདྲ་ཡོང་འདུག་ཅིག་ཡོད་རེད། དེ་ཁོ་ཚོ་དེ་འདྲ་ཟེར་འདྲི་འགྲོ་འདུག་བ། དེ་ནས་དེ་འདྲ་འདྲི་འགྲོ་དུས་ཁོ་ཚོས་བཤད་དུས་དེ་ལ་ད་ར་ཡོ་ག་གི་དགེ་རྒན་དེ་ཚོ་དེ་གི་ད་བརྒྱ་བརྒྱ་ལ་ཅིག་མཐོང་ཕོད་གི་མི་འདུག་གཅིག་གཅིག་མ་གི་དེ་ནས་ད་འདི་ཡོ་ག་སྦྱང་ས་དེ་ལ་བརྒྱ་བརྒྱ་ཅིག་མཐོང་དེ་དེ་འདྲི་བའི་དུས་ཟེར་ག་འདྲ་ཁོ་ཚོས་དེ་ངོས་འཛིན་ཟེར་གི་འདུག་བ། ད་ཡིན་ན་ཡང་འདི་ཁོ། ཕལ་ཆེར་ཅིག་ཆ་འདྲ་བཞག་པ་ཡིན་ན་དེ་འདྲ་ཅིག་ཡིན་གོ་རེད། ད་ལྷག་པར་དུ་དེ་ནས་རླུང་བཟུང་འདུག་དུས་དེ་ལ་དེ་ནས་རླུང་བཟུང་ཡུན་རིང་ཐུང་ཟེར་དེ་ན་དེ་ནས་བཟུང་ཆུ་ཐབ་ཟེར་ཆུ་ཚོད་སྐར་མ་ལ་ད་དེ་འདྲ་ཟེར་འགྲོ་དུས་བར་ཚད་གཉིས་ཐུབ་མ་རེད་ལེ་ཟེར། གཉིས་མ་ཐུབ་ད་ཨ་ཚུགས་བརྒྱབ་དེ་ན་དེ་ནས་ད་འདི་རླུང་སྟོད་ལ་ཡར་ལ་ཡོང་དེ་ན་དེ་ནས་སྐད་ཅིག་ཐམས་ཅད་ཟླ་ཤིང་ཟེར་རེད་ནི་དེ་ངོ་སྔོ་ནག་རེད་དེ་འདྲི་འགྲོ་རེད་ལེ། ཡར་མ་ས་ཡིན་ནི་དེ་འདྲ་ཡོང་འགྲོ་གི་རེད། དེ་ཚོ་ཐམས་ཅད་དེ་རླུང་སྟོད་ལ་འཚང་བ་གི་སྐྱོན་འདྲ་ཅིག་ཡིན་ས་རེད་བསམ་རྒྱུ་འདྲ་ཅིག་འདུག་འོ་དེ་འདྲ་རེད། དེ་ནས་ད་ཡེར་དུས་དེ་ལ་ད་ལྟ་གོང་དེ་ནས་ཐབས་ལམ་ཚེ་སྐྱེས་མང་གི་གསུང་འདུག་རྒྱུ་དེ་གི་དེ་མི་ཐུབ་དུས་སུ་ཅུང་ཟད་ངུ་ཚོད་ཡར་ལྟོགས་པོ་ཚོད་ཙམ་ཞིག་སིར་བཏང་ལ་ལྷག་མ་ལྡང་གསུང་དུ་ནས་དེ་ནས་ཅུང་ཟད་ངུ་ཐུང་རུ་ཟེར། དེ་ནས་དེ་མཚམས་ནས་སེ་བར་ལྟོགས་པོ་གི་དུས་ཡུན་ཙམ་ཞིག་ལ་ཅུང་ཟད་ཙམ་ཞིག་མ་སི་ལ་མ་བཏང་དེ་ནས་དེ་ནས་ཡང་དུ་རུ་ཟེར་དེ་ནས་བཟུང་དགོས་རེད་གསུང་འདུག་འདི་གི་ནང་གི་དེ་ནས་རྔུབ་ཆུང་ཟེར་གྱི་དེ་ཡར་དུ་རུ་ཟེར་ནས་ད་རླུང་བཟུང་མི་ཐུབ་དེ་དེ་ནས་རླུང་སི་ལ་ཤོར་གྲབས་ཟེར་ནས་ད་སྒང་མི་ཐུབ་དེ་དུས་སུ་དེ་ནས་རྔུབ་ཐུང་ཅིག་ཟེར་དགོས་གསུངས་འདུག་བ། ད་འདི་རྔུབ་ཆུང་རྔུབ་ཐུང་དེ་ཟེར་རིང་ཁ་དེ་ལ་མར་ཅིག་མནན་དགོས་ཀྱི་རེད་གསུངས་པ་རེད། ད་མར་མནན་དེ་ནས་དེ་ནས་ནན་པ་ཞིག་མནན་དེ་དེའི་སྟེང་ནས་དེ་རུ་ཟེར་དེ་ནས་ཡར་རྔུབ་དགོས་ཀྱི་རེད་མ་གཏོགས་དེ་འདྲས་མ་ཟེར་ན། མདའ་མེར་གྱིས་བཀང་བའི་གྲུ་མོ་ལ་དེ་ནས་ཐོ་ཕོག་པ་བཞིན་དུ་དེ་ནས་དབང་མེད་དུ་རླུང་ཤོར་འགྲོ་གི་རེད་གསུངས་འདུག་ད་དེ་ཅིག་དཔེ་དེ་ཚོ་ལ་ཅིག་དཔེ་མི་སྲིད་པ་གི་བྲོ་བ་ཅིག་ན་འདུག་བ། མདའ་དེ་རུ་ཟེར་དེ་ནས་མེར་གྱིས་བཀང་བའི་གྲུ་མོ་ལ་ཐོ་ཕོག་པ་བཞིན་དུ་གསུངས་དེ་ནས་ད་མདའ་གཅིག་ལ་རྒྱང་གཅིག་འོང་ན་མི་ནི་ཡོད་རྒྱང་ནི་དེ་རུ་ཟེར་དེ་དེ་ལ་གྲུ་མདོང་ལ་ག་ཤེད་ཅིག་རྒྱང་ནི་མདའ་ཤོར་ཤོར་བ་ལ་ནང་ནས་ཕན་ནས་ཤོར་ཤོར་རེད། དེ་ནང་བཞིན་ཟེར་དེ་ནས་ཁོ་སྒང་དེ་ནི་དེ་ཁོ་སྒང་གི་མེད་ནི་མི་སྲིད་སྒང་དེ་དེ་ད་རྔུབ་ཐུང་རུ་ཅིག་དེ་ཤོར་ཤོར་རེད་གསུངས་པ་རེད། དེ་ཡིན་དུས་དང་པོ་མར་དེ་རུ་ཟེར་དེ་ནས་ནན་པ་ཅིག་མནན་དེ་ནས་དེ་ནས་རྔུབ་ཐུང་ཅིག་ཟེར་དགོས་ཟེར། དེ་ནས་རླུང་སྟོད་ལ་དུ་རུ་ཟེར་ནས་ཤོར་བ་ཡིན་ན་དེ་ནས་ཤ་ཁྲག་གི་ནད་འདྲ་མི་འདྲ་དང་པགས་པ་གི་ནད་འདྲ་མི་འདྲ་དེ་ནས་པགས་པ་ཁྲ་ཁྲ་རེད་མི་ཅིག་རྫས་སོང་མི་འདྲ་དེ་འདྲ་གི་ནད་དེ་ཚོ་ཐམས་ཅད་དེ་རླུང་སྟོད་ལ་ཤོར་བ་གི་ནད་ཡིན་གསུངས་འདུག་བ། དེ་འདྲ་ཡོང་གི་རེད་གསུངས་པ་རེད། དེ་ནས་རླུང་རོ་དེ་དུ་རུ་ཟེར་ནས་ཕར་གསར་གི་ནམ་རྒྱུན་རླུང་རོ་གསར་ཟེར་གི་རེད་བ། ད་རླུང་རོ་གསར་འདུག་དེ་ལ་དེ་ནས་ལྷག་མ་མ་ལུས་པ་དུ་རུ་ཟེར་ནས་ནི་ད་གསར་ཐུབ་དགོས་རེད་མ་གཏོགས་དེ་ནས་རླུང་རོ་དུ་རུ་ཟེར་ནས་གསར་མ་ཐུབ་པ་ཡིན་ན། དེ་ནས་ངོ་ལ་དེ་ནས་འབྲུམ་ད་འབུར་དེ་ན་འབྲུམ་བུ་འདྲ་མི་འདྲ་འབྲུམ་མང་པོ་བེད་སྤྱོད་བཙལ་སོང་ནས་འདྲ་འདྲ་དེ་ནང་བཞིན་ཅན་གྱི་དེ་ནས་སྨིན་མ་ཟི་བ་ད་ཅིག་འདི་རྫི་མ་མང་པོ་ཟི་འགྲོ་ཅིག་བཙལ་སོང་ནས་འདྲ་འདྲ་དེ་ནས་ཁ་ངོ་ལ་འབུར་དྲང་མོ་བུད་ནས་ཅིག་བཙལ་སོང་ནས་འདྲ་དེ་ཚོ་ཐམས་ཅད་དེ་ཡོང་སོང་། འོ་དེ་ཚོ་ཐམས་ཅད་དེ་ཡོད་སོང་། ད་རླུང་གི་དེ་ནས་བཟུང་ལུགས་བཙལ་སོང་ནས་འདྲ་འདྲ་དེ་ཚོ་ཐམས་ཅད་ཀྱི་སྐྱོན་ཆ་དེ་ད་འདི་ཞིབ་ཆ་ཐམས་ཅད་དེ་དེ་ནས་ཆོས་དྲུག་གི་ཁྲིད་ཡིག་ཐམས་ཅད་ཀྱི་ནང་ན་དེ་ནས་ཟེར་ནས་ཡོང་གི་ཡོད་རེད། ད་ལྟ་དེ་ནི་འདི་ནི་སྦྱོར་བ་བཞི་ལྡན་ཡིན་ཟེར་གྱི་དེ་དེ་ནི་བུམ་ཅན་སྦྱོར་བ་བཞི་ལྡན་ཡིན་ཟེར་གྱི་ཡོད་རེད། ད་འདི་རླུང་བུམ་པ་ཅན་བཟུང་ལུགས་དེ་བཤད་ཀྱི་ཡོད་རེད། ད་དེ་མ་ཡིན་ན་དེ་ནི་དངོས་སུ་རང་རང་སོ་སོ་གི་དེ་ནི་གཏུམ་མོ་གི་ཉམས་ལེན་མཛད་སོང་ན་འདྲ་འདྲ་དེ་འདྲ་ཟེར་བ་ཡིན་ན་རླུང་གི་ཉམས་ལེན་ཟེར་བ་ཡིན་ན་ད་དངོས་གཞི་འདྲ་རེད་ལ། འདི་གི་དེ་ནི་བུམ་ཅན་སྦྱོར་བ་བཞི་ལྡན་གྱི་ཉམས་ལེན་མཛད་དགོས་ན་འདྲ་དེ་ཟེར་གྱི་ཡོད་རེད། དེ་ད་ཡིན་ན་དེ་ནི་རྒྱུན་ལྡན་འདྲ་ཡིན་པ་ཡིན་ན་ཡང་ཅིག་རང་རང་སོ་སོ་གི་ཉམས་ལེན་བྱས་འདུག་དུས་དེ་ནས་བ་ལང་བཙོང་དུ་ནི་དེ་ནས་སྟེང་གི་དབུགས་ཕྱི་ནང་དུ་རྒྱུ་བ་དེ་བཀག་མ་དགོས་པ་དེ་ནས་སྟེང་རླུང་སྟེང་གི་སྲོག་རླུང་མར་མནན་པ་དང་འོག་གི་ཕུར་སེར་ཡར་འཐེན་པ་དེ་ནས་ལྟོ་བ་ལ་རླུང་བུམ་པ་ཅན་དེ་འདྲ་ཟེར་ནས་ད་བཟུང་བསྡད་པ་དེ་འདྲ་ཅིག་ཡོད་ཡང་དེ་ཟེར་ནས་ཡོང་གི་ཡོད་རེད། ད་རྒྱུན་ལྡན་གྱི་རྣལ་འབྱོར་ཟེར་དགོས་རེད་བ། དེ་འདྲ་ལ་དེ་ལ་དེ་ནས་ནམ་རྒྱུན་གྱི་ཆོས་སྐད་ཀྱི་ནང་ནས་དེ་ནས་བ་ལང་བཙོང་ཟེར་གི་འདུག་བ། འོ་དེ་ཚོ་རེད་གསུང་བ་རེད། དེ་ནས་རླུང་བསྒོམས་པའི་ཕན་ཡོན་དང་མ་བསྒོམས་པའི་ཉེས་དམིགས་ནི། ད་རླུང་བཟུང་ན་དེ་ནས་རླུང་ཉམས་ལེན་བྱས་བསྡད་པ་ཡིན་ན་དེ་ནས་ག་རེ་ཕན་ཡོན་ག་རེ་ཡོད་རེད། མ་བསྒོམས་ན་ག་རེ་ཉེས་པ་ཡོད་རེད་ཟེར་དུས། རྡོ་རྗེ་ཕྲེང་བ་ལས། རྣལ་འབྱོར་པས་ནི་རླུང་བསྒོམས་ན། མྱུར་དུ་དངོས་གྲུབ་ཐོབ་པར་འགྱུར། ཞེས་དང་། སྡོམ་འབྱུང་ལས། རླུང་གི་རྣལ་འབྱོར་མི་ཤེས་དང་། གང་ཞིག་ཤེས་ཀྱང་མི་བསྒོམ་པ། དེ་ནི་སྡུག་བསྔལ་སྣ་ཚོགས་ཀྱིས། ཉིན་མཚན་འཁོར་བས་ཟིན་པར་འགྱུར། ཞེས་སོ། འོ་དེ་གསུངས་པ་རེད། ད་རླུང་གི་རྣལ་འབྱོར་དེ་བཞིན་བསྒོམས་པ་ཡིན་ན་དེ་ནི་མྱུར་དུ་དངོས་གྲུབ་ཐོབ་པར་འགྱུར་གསུངས་པ་རེད། ད་མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་དུ་རུ་ཟེར་ནས་ཡོང་གི་ཡོད་རེད། རླུང་གི་ཉམས་ལེན་ཡག་པོ་བྱུང་བ་ཡིན་ན་དེ་ནི་ད་དེ་ལ་བརྟེན་ཏེ་ནི་དེ་ནི་ཐུན་མོང་གི་དངོས་གྲུབ་གང་གང་འཚམ་ས་དེ་འདྲ་ཟེར་ན་འདྲ་ཁོ་འགྲུབ་རྒྱུ་ཡོད་དེ་རེད། དེ་ནང་བཞིན་ཅན་གྱི་མཆོག་གི་དངོས་གྲུབ་ཡང་ན་དེ་ནི་རླུང་ཉམས་སུ་བླངས་ཏེ་ནི་རླུང་དབུ་མ་ལ་ཞུགས་གནས་ཐོབ་གསུམ་ཟེར་ཏེ་ནི་ད་དེ་ཡོང་གི་ཡོད་རེད། རླུང་གི་རྣལ་འབྱོར་མི་ཤེས་ཤིང་ཤེས་ཀྱང་བསྒོམ། གང་ཞིག་ཤེས་ཀྱང་མི་བསྒོམ་པ། དེ་ནི་སྡུག་བསྔལ་སྣ་ཚོགས་ཀྱིས། ཉིན་མཚན་འཁོར་བས་ཟིན་པར་འགྱུར། ད་དེ་ཡིན་ཆོག་དེ་གི་དེ་ནས་རླུང་གི་རྣམ་གཞག་དེ་དང་ནི་རླུང་ཉམས་སུ་ལེན་པའི་གི་ཉམས་ལེན་དེ་གཉིས་ཀ་བཤད་པ་རེད། ད་དེའི་སྐབས་ནས་སྐབས་སུ་བབ་པ་སྦྱོར་བ་བཞི་ལྡན་གྱི་ཉམས་ལེན་དེ་བཤད་འདུག་བུམ་ཅན་སྦྱོར་བ་བཞི། དེ་ནས་ཐིག་ལེ་ནི། སྐེ་རུ་ཐིག་ལེ་དཀར་དམར་གཉིས་རྩ་14000་རེ་ནང་དུ་འབབ་ཅིང་། ཁྱད་པར་རྩ་32ཀྱི་ནང་དུ་བྱང་སེམས་འབབ་པར་བཤད་དེ། རྡོ་རྗེ་ཕྲེང་བ་ལས། 24000་ནི་བྱང་ཆུབ་སེམས་རྣམས་འབབ་པ་ཞེས། ཞེས་དང་། བརྟག་གཉིས་སུ། རྩ་རྣམས་ནི་32ཏེ། བྱང་ཆུབ་ཀྱི་སེམས་32འབབ་པ་ཞེས་སོ། འོ་ད་ཐིག་ལེ་ཟེར་གྱི་རེད། ད་ཐིག་ལེ་ཟེར་གྱི་དེ་རགས་པའི་གི་ཐིག་ལེ་ད་ཁམས་དཀར་དམར་དེ་ཚོ་ལ་གོ་གི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་ནས་དེ་ནས་རྩ་དཀར་དམར་གཉིས་དེ་24000་རེ་གི་ནང་ནས་24000་གི་ནང་དུ་ཁམས་དཀར་པོ་རྩ་དཀར་པོ་ད་ར་དེ་ཁམས་དཀར་པོ་ཐིག་ལེ་བྱང་ཆུབ་ཀྱི་སེམས་འབབ། ཐིག་ལེ་རྩ་24000་གི་ནང་ནས་དེ་ནས་དམར་ཆ་འབབ་ནས་དེ་འདྲ་བྱས་པ་རེད་གསུང་བ་རེད། ཁྱད་པར་དུ་རྩ་32གི་ནང་དུ་བྱང་ཆུབ་ཀྱི་སེམས་འབབ་ཀྱི་རེད་ཟེར། དེ་ནི་ད་དེ་གི་སྒྲུབ་བྱེད་དེ་ནི་འདི་ཉིད་དྲངས་འདུག་ད་འདི་འགྲིག་གི་འདུག་རེད། རྩ་གང་ནས་ཁམས་གང་འབབ་པ་ནི། སམ་བུ་ཊི་པུ་ལུ་ར་ནི་མི་ཟད་པ། སྲོག་ཏུ་ཟས་ནོར་འབབ་པར་འགྱུར། ཛ་ལན་དྷ་ར་ཕྲ་གཟུགས་མ། དེ་བཞིན་སྐྲ་དང་ཁ་སྤུ་འབབ། བ་སྤུ་འབབ་ཞེས་སོགས་གསུངས་པ་ལྟར་རོ་ཟེར། ད་འདི་ལུང་དེ་ཁ་སང་གོང་དུ་དྲངས་ཟིན་པ་རེད། ཡང་ན་དེ་ནས་སྤྱི་བོ་པུ་ལུ་ར་མ་ལ་རྩ་མི་ཟད་མི་ཟད་ཅིག་ཅིག་ཡོད་རེད་ཟེར། དེ་གི་ནང་ནས་དེ་ནས་སྲོག་དང་སེན་མོ་གི་ཁམས་སྐྱེད་པར་བྱེད་པའི་གི་དེ་ནས་འདི་ད་སྲོག་དང་སེན་མོ་འབབ་སའི་རྩ་གི་ནང་ནས་སྲོག་སེན་མོ་དུ་རུ་སོང་ནས་འབབ་འགྲོ་གི་ཡོད་བཟོ་ཅིག་འདྲ་ཅིག་ཡིན་ས་མ་རེད། ད་སྲོག་དང་སེན་མོ་སྐྱེད་པར་བྱེད་པའི་གི་ཁམས་བྱང་ཆུབ་ཀྱི་སེམས་དེ་འབབ་གི་ཡོད་རེད་གསུངས། དེ་ནི་ད་དེ་འདྲ་ཟེར་ནས་བཤད་གི་ཡོད་ས་རེད། དེ་མ་གཏོགས་དེ་ནི་ད་འདི་རྩ་གི་ནང་ནས་སྲོག་འགྲོ་འགྲོ་གི་ཡོད། སྲོག་སེན་མོ་འགྲོ་འགྲོ་གི་ཡོད། སྐྲ་གི་བ་སྤུ་དེ་ཚོ་འགྲོ་འགྲོ་གི་ཡོད། དེ་འདྲ་མ་རེད་བ། དེ་ཡིན་དུས་དེ་ནས་ལུས་ཀྱི་རྩ་ཁམས་དེ་ཚོ་ཐམས་ཅད་ཀྱི་ནང་ན་དེ་ནས་ད་ཁམས་དཀར་དམར་བྱང་ཆུབ་ཀྱི་སེམས་དེ་འབབ། དེ་བབས་དེ་ནས་དེ་གི་ལུས་ཀྱི་དེ་ནས་ད་ཁམས་ཐམས་ཅད་དུ་རུ་སོང་ནས་སྐྱེད་དེ་ནས་ཟེར་གི་ཡོད་རེད་བ། ད་ལུས་ཀྱི་ད་རགས་པ་གི་ཁམས་ཡིན་ན་འདྲ། ཕྲ་བ་གི་ཁམས་ཡིན་ན་འདྲ། དེ་ཚོ་ཐམས་ཅད་སྐྱེད་གི་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ན་པུ་ལུ་ར་ནི་མི་ཟད་མ། སྲོག་དང་སེན་མོ་འབབ་པར་འགྱུར། ཛ་ལན་དྷ་ར་ཕྲ་གཟུགས་མ། དེ་བཞིན་སྐྲ་དང་བ་སྤུ་འབབ། ཅེས་སོགས་གསུངས་པ་ལྟར་རོ། ཐིག་ལེ་དེ་དག་གི་རྩ་བ་ནི་དབུ་མའི་ནང་དུ་སྤྱི་བོར་དཀར་ཆའི་དྭངས་མ་ཧཱུྃ་གི་རྣམ་པར་གནས་པ་དང་། ལྟེ་བར་དམར་ཆའི་དྭངས་མ་ཨ་ཐུང་གི་རྣམ་པར་གནས་པ་ཉིད་ཡིན་ཏེ། ད་དེ་ཚོ་ཐམས་ཅད་ཀྱི་ཐིག་ལེ་ཡོངས་སུ་རྫོགས་པ་གི་རྩ་བ་དེ་ག་རེ་རེད་ཟེར་དུས་དེ་ལ་ད་དཀར་ཆ་ཡོངས་སུ་རྫོགས་པ་གི་དྭངས་མ་དེ། དེ་ཚོ་ཐམས་ཅད་ཀྱི་རྩ་བ་གང་ནས་འཕྲོ་བ་གི་གཞི། དེ་ཚོ་ཐམས་ཅད་ཀྱི་དྭངས་མ་མཐར་ཐུག་པ། ད་དེ་གཉིས་ཀ་གོ་བ་ལེན་དགོས་རེད། དེ་གང་ན་ཡོད་རེད་ཟེར་དུས་སྤྱི་བོ་ལ་དེ་ནས་ཧཾ་ཡིག་གི་རྣམ་པར་གནས་པ་དང་གསུངས་པ་རེད། ད་འདི་གི་སྤྱི་བོ་ལ་དེ་ནས་དཀར་ཆ་ཧཾ་ཡིག་གི་རྣམ་པར་གནས་པ་དང་། ལྟེ་བ་ལ་དེ་ནས་དམར་ཆ་ཨ་ཐུང་གི་རྣམ་པར་གནས་པ་དང་། སྙིང་ག་ལ་མི་ཤིགས་ཀྱི་ཐིག་ལེ་ཧཱུྃ་གི་རྣམ་པར་གནས་པ་ལ་སོགས་པ་དེ་འདྲ་ཟེར་ནས་བཤད་ཡོང་གི་ཡོད་རེད་བ། དེ་བཞིན་དུ་རྩ་གནས་ཐམས་ཅད་ལ་ད་ཡི་གེ་ད་ཐིག་ལེ་བྱང་ཆུབ་ཀྱི་སེམས་དེ་ཡི་གེ་རྣམ་པར་གནས་པ་ཡིན་གསུངས། དེ་ནི་ད་རྒྱུད་ཐམས་ཅད་ཀྱི་ནང་ན་མང་པོ་གསུངས་ཡོད་རེད། ད་དེའི་གོ་བ་འདྲ་དེ་ག་རེ་ཡིན་དགོས་རེད་ཟེར་ན། སྤྱི་བོ་ལ་དཀར་ཆའི་དྭངས་མ་ཧཾ་ཡིག་གི་རྣམ་པར་གནས་ཡོད་ཟེར་དུས། ན་འདི་ཧ་མ་གི་ཧཾ་མགོ་མཇུག་བསྒྱུར་རྒྱུ་ལས་འདྲ་ཅིག་དེ་འདྲ་ཅིག་གི་ཡོད་ཟེར། དེ་ནི་དེ་ཡི་གེ་གི་གཟུགས་དེ་དེ་འདྲ་གི་ཐིག་ལེ་གི་གཟུགས་དེ་དེ་འདྲ་ཡོད་ཟེར་གྱི་མ་རེད་གསུངས་ཡོད་རེད། ད་ཨ་ནི་ག་རེ་རེད་ཟེར་དུས་སྤྱི་བོ་གི་དཀར་ཆ་གི་དྭངས་མ་དེ་ཧཾ་གི་སྒྲ་གདངས་ཀྱི་རྣམ་པ་ཅན་ལ་དེ་འདྲ་ཟེར་ནས་གནས་ཡོད། དེ་ནང་བཞིན་ཅན་གྱི་སྙིང་གི་མི་ཤིགས་པའི་ཐིག་ལེ་དེ་ཧཱུྃ་གི་སྒྲ་གདངས་ཀྱི་རྣམ་པ་ཅན་དུ་གནས་པ་དང་། ལྟེ་བ་གི་དེ་ནི་དམར་ཆ་གི་དྭངས་མ་ཨ་ཐུང་གི་དེ་རུ་ཟེར་དེ་ནི་ད་སྒྲ་གདངས་ཀྱི་རྣམ་པ་ཅན་དུ་གནས་པ་རེད་ཟེར། དེ་མཚོན་པར་བྱེད་པའི་གི་གསེར་མདོག་ད་ང་ཚོ་ནཱ་རོ་16་ལ་སོགས་པ་དེ་ཚོ་ཐམས་ཅད་སྒོམ་དུ་གནས་སྐབས་སུ་དེ་ནི་སྒོམ་དུས་ད་ཧཾ་ཡིག་གི་ཡིག་གཟུགས་ཀྱི་རྣམ་པ་ཅན་ལ་དེ་རུ་ཟེར་ནས་སྒོམ་གྱི་ཡོད་པ་རེད། ཁོ་རང་གནས་པའི་གནས་སྐབས་སུ་དེ་ནི་གཟུགས་དེ་དེ་ནི་ཧཾ་གི་ཡིག་གཟུགས་ཀྱི་རྣམ་པ་ལ་གནས་ཏེ་ཡོད་མ་རེད། ཧཾ་གི་སྒྲ་གདངས་ཀྱི་རྣམ་པ་ཅན་ལ་གནས་ཏེ་ཡོད་རེད་གསུངས་ན། ཨ་ཧཾ་གི་སྒྲ་གདངས་ཅན་ལ་གནས་འདུག་བ། དཀར་ཆ་དང་དམར་ཆ་དེ་གཉིས་ཀ་ཨ་ཧཾ་གི་ད་ནི་སྒྲ་གདངས་ཀྱི་རྣམ་པ་ཅན་ལ་གནས་ཏེ་ཡོད་དེ་འདྲ་ཅིག་རེད། དེ་དུས་འདིའི་སྐབས་སུ་ཡང་ན་དེ་ནི་དཀར་ཆའི་དྭངས་མ་ཧཾ་གི་རྣམ་པར་གནས་པ་དང་། དམར་ཆའི་དྭངས་མ་ཨ་ཐུང་གི་རྣམ་པར་གནས་པ་ཉིད་ཡིན་ཏེ། ད་འདི་གཉིས་ཀ་ལུས་ཀྱི་དེ་ནི་དཀར་ཆ་དང་དམར་ཆ་མཐའ་དག་གི་དེ་ནི་ད་རྟེན་གཞི་གཙོ་བོ་ན་འདྲ་གང་ལས་འབྱུང་བ་གི་གཞི་དང་། དེ་ནང་བཞིན་ཅན་གྱི་དེ་ནི་དེ་སོགས་ཐམས་ཅད་ཀྱི་དྭངས་མ་མཐར་ཐུག་པ་དེ་ད་འདི་ཡིན་གསུང་གི་ཡོད་རེད། སམ་བུ་ཊི་ལས་ཟེར་ད་ཁ་སྦྱོར་གྱི་རྒྱུད་ཀྱི་ནང་ལོགས་ལ། དེའི་ནང་དུ་སུམ་བུ་ཙ་མར་མེ་རང་གི་ངོ་བོ་ཅན། ཆུ་ཤིང་ཀུན་ནི་མེ་ཏོག་ལྟར། འཆང་བྱེད་ཁ་ནི་འོག་ཏུ་འོ། དེའི་ནང་ནས་དཔའ་བོ་ནི། ཉུངས་ཀར་ཅན་ནི་སྦོམ་ཕྲ་ཙམ། མི་ཤིགས་ཧཱུྃ་གི་ས་བོན་ནི། ཁ་བ་ལྟ་བུར་འཛག་པ་ཉིད། ལུས་ཅན་རྣམས་ཀྱི་སྙིང་དགའ་བ། སྐྱེད་ཅེས་བྱ་བ་རྣམ་པར་ཤེས། གདོད་མའི་མེ་ཡི་གཟུགས་ཀྱིས་ནི། བདག་མེད་མ་ནི་ཐིག་ལེར་གྱུར། ལས་ཀྱི་རླུང་གིས་བསྐུལ་བ་ཡིས། ལྟེ་བའི་དཀྱིལ་འཁོར་དུ་ནི་འབར་གསུངས་པ་རེད། ད་དེ་གསུངས་དུས་དེ་ལ་ད་འདི་གི་དེ་ནི་ག་རེ་བཤད་གི་ཡོད་རེད་ཟེར་དུས་དེ་ལ་དེ་ནི་རྩ་དབུ་མ་དང་ནི་དེ་ནི་སྙིང་གི་མི་ཤིགས་པ། དེ་ནི་དེ་ནང་བཞིན་ཅན་གྱི་ད་འདི་དག་གི་ལྟེ་བ་གི་དེ་ནི་ཨ་ཐུང་དེ་སོགས་ཐམས་ཅད་དེ་གསུང་དགོས་རེད། ད་འདི་གི་སམ་བུ་ཊི་གི་ལུང་འདི་གི། དེའི་ནང་དུ་མཚོན་པའི་རྩ་ཟེར་དུས་ད་སྙིང་གི་གི་རྩ་དབུ་མ་ཡོད་རེད་བ། ད་སྙིང་གི་གི་དབུ་མ། དབུ་མ་ཡར་དུ་རོགས་ཟེར་དུས་ནི་ལུས་ཀྱི་ནང་དུ་ཤ་རེ་དུ་རོགས་ཟེར་ནས་སོང་གི་དེ་སྙིང་གི་ཐད་ཀྱི་དེ་ནི་རྩ་དབུ་མ། དེའི་ནང་དུ་སོན་པའི་གི་དེ་ནི་རྩ་ཡི་འདབ་མ། ད་རྩ་འདབ་སྙིང་གི་རྩ་འདབ་སྙིང་ག་ལ་རྩ་འདབ་བརྒྱད་ཡོད་གསུང་བ་མ་རེད་ནི། དེ་གི་སྙིང་གི་གི་རྩ་འདབ་དེ་ཚོ་ཐམས་ཅད་དེ་ཕར་དེ་ནི་སྙིང་གི་གི་རྩ་དབུ་མ་གི་ནང་དུ་དུ་རོགས་ཟེར་ན་སྣེ་མོ་ཟུག་བསྡད་པ་དེ་འདྲ་ཅིག་འདུག་ཅིག་ཡིན་གསུང་བ་རེད། དེའི་ནང་དུ་སོན་པའི་གི་རྩ། པདྨ་འདབ་མ་བརྒྱད་པའི་གི་རྣམ་པ་ཅན་ཡིན་ཟེར་ན་ཆོག་གི་འདུག་ཡང་ན་དེ་ནི་རྩ་འདབ་བརྒྱད་ཀྱི་རྣམ་པ་ཅན། མར་མེ་རང་གི་ངོ་བོ་ཅན་ཟེར་དུས་དེ་ལ་ད། འདི་དེ་ནི་དེ་འདྲ་གི་རྩ་དབུ་མ་དེ་ཁོ་རང་གཏུམ་མོ་གི་མེ་འབར་བའི་གནས་སྐབས་སུ་མར་མེ་ལྟར་དུ་དུ་རོགས་ཟེར་ན་འོད་འཕྲོ་བའི་གི་རང་བཞིན་ཅན་ཡིན་གསུངས་ཡོད་རེད། དབུ་མ་དེ། དེའི་ཟེར་ན་མར་མེ་རང་གི་ངོ་བོ་ཅན། ཆུ་ཤིང་གི་ནི་མེ་ཏོག་ལྟར། འཆང་ཞིང་ཁ་ནི་འོག་ཏུ་འོ་གསུངས་དུས་ད་ཆུ་ཤིང་གི་མེ་ཏོག་ལྟར་དུ་ཁ་ཅུང་ཟད་ཟེར་བ་ཅན་ཡིན་ཟེར། འཆང་ཞིང་ཁ་ནི་འོག་ཏུ་འོ་ཟེར། གསུངས་དེ་ནི་ད་དེ་ནི་འདི་གསུངས་པ་རེད་འདུག་བ། དེ་རྩ་དབུ་མ་དེ་འདི་ཡིན་ཆོག་དེ་གི། རྩ་དབུ་མ་དེ་ག་འདྲ་ཅིག་རེད་ཟེར་དུས་སྙིང་གི་ཐད་ཀ་ལ་དེ་ནི་རྩ་འདབ་མ་བརྒྱད་པ་དེ་ནི་ཡར་དབུ་མ་གི་དེ་ནི་རྩ་གི་ནང་དུ་ཡར་ཟུག་བསྡད་པ་ཅིག་དེ་ནི་དེ་ནང་བཞིན་ཅན་གི་གཏུམ་མོ་གི་དེ་ནི་མེ་འབར་བའི་གནས་སྐབས་སུ་དེ་ནི་འདི་འོད་ཟེར་གི་དོན་ཚན་ནི་འཕྲོ་འདུག་གི་ཡོད་པ། འོད་འཕྲོ་བའི་རང་བཞིན། མར་མེ་ལྟར་དུ་འོད་འཕྲོ་བའི་རང་བཞིན་ཅན། དེ་ནི་ཅུང་ཟད་ཁོ་རང་ཁ་ཟེར་བསྡད་པ་ཅན་དེ་འདྲ་ཅིག་ཡིན་གསུངས་པ་རེད། དེ་ཡི་ནང་ནས་དཔའ་བོ་ནི། ཉུངས་ཀར་གྱི་ནི་སྦོམ་ཕྲ་ཙམ། མི་ཤིགས་ཧཱུྃ་གི་ས་བོན་ནི། ཁ་བ་ལྟ་བུར་འཛག་པ་ཉིད་གསུངས་དུས། ད་དེའི་ནང་དུ་འདི་གི་ད་མི་ཤིགས་པའི་ཐིག་ལེ་བཤད་ཡོང་རེད་ད། ད་དེ་འདྲ་སྙིང་གི་རྩ་འདབ་མ་བརྒྱད་པ་དེ་གི་དེ་ནི་ལྟེ་བ་རྫོགས་དགོས་ན་འདྲ། དེ་གི་ནང་ན་གནས་པའི་གི་དེ་ནི་དཔའ་བོ་གསུངས་པ་རེད། ད་འདི་དཔའ་བོ་རྫོགས་བྱེད་ཀྱི་མི་ཤིགས་པའི་ཐིག་ལེ་འདི་ལ་དཔའ་བོ་རྫོགས་བྱེད་ཀྱི་རྒྱུ་མཚན་ཅི་རེད་ཟེར་དུས་དེ་ལ་མི་མཐུན་པའི་རྟོག་པ་ཐམས་ཅད་འཇོམས་པར་ཟེར་གི་རེད། དེའི་ས་ན་འདི་ལ་དཔའ་བོ་རྫོགས་ལ་རེད་གསུངས་པ་རེད། ཉུངས་ཀར་ཙམ་ནི་སྦོམ་ཕྲ་ཙམ་གསུངས་དུས་ཆེ་ཆུང་ཡུངས་ཀར་གྱི་འབྲུ་ཙམ། ཆེ་ཆུང་གི་ཚད་ཀྱིས་བཤད་པ་རེད་གསུངས་པ། མི་ཤིགས་ཧཱུྃ་གི་ས་བོན་ཉིད་གསུངས་དུས་ད། འདི་ལ་དེ་ནི་འདོད་པ་ཐམས་ཅད་སྒྲུབ་པར་བྱེད་པ་ལ་གཞན་སུ་གཅིག་གིས་གཞོམ་དུ་མེད་པ་ཟེར་ན་འདྲ། མདོར་ན་གཞི་དང་ལམ་དང་འབྲས་བུའི་གནས་སྐབས་ཐམས་ཅད་ལ་དེ་ནི་ཁོ། ད་གཞོམ་དུ་མེད་པ་གི་རང་བཞིན་གྱིས་འཇིག་ཏུ་མེད་པ་དེ་ནི་མི་འཇིག་པ་གི་རང་བཞིན་གྱིས་རྫོགས་འོང་ན་འདྲ། དེ་འདྲ་ཅིག་ཡིན་པ་དེའི་རྒྱུ་མཚན་གྱིས་འདི་གི་མྱིང་ནི་མི་ཤིགས་པ་ཟེར་གི་རེད། ཧཱུྃ་གི་ས་བོན་ནི་ཟེར་དུས་ཧཱུྃ་ཟེར་འདུག་ཀྱི་འདི་ཧཱུྃ་གི་སྒྲ་གདངས་ཀྱི་རྣམ་པ་ཅིག་ད་ལྟ་གོང་དུ་ཞུས་པ་དེ་ག་རང་རེད། འདི་གི་ཀོ་ད་ལྟ་གི་སྙིང་གི་མི་ཤིགས་པའི་ཐིག་ལེ་དེ་དེ་ནི་ཧཱུྃ་གི་སྒྲ་གདངས་ཀྱིས་འདི་ད་འདྲ་ཟེར་ན་གནས་ཡོད་རེད་གསུངས་ཡོད་རེད། ས་བོན་ནི་གསུངས་པ་རེད། ད་འདི་གི་དེ་ནི་ད་གཏུམ་མོ་ལ་བརྟེན་ཏེ་ནི་བདེ་བ་སྐྱེད་པར་བྱེད་པ་རེད། དེའི་ཕྱིར་ན་འདི་ལ་ས་བོན་རྫོགས་ཀྱི་རེད། བདེ་བ་སྐྱེད་པའི་ས་བོན་ཡིན་གསུངས། དེ་ནི་གསུངས། ཁ་བ་ལྟ་བུར་འཛག་པ་ཉིད་གསུངས་དུས་བྱང་ཆུབ་ཀྱི་སེམས་ཁ་བ་ལྟ་བུ་དུ་རོགས་ཟེར་ན་ད་གསེར་བའི་རང་བཞིན་གྱིས་འབབ་ཀྱི་ཡོད་པ་རེད་ཟེར། དེ་གི་ད་མི་ཤིགས་པ་གི་ཐིག་ལེ་དེ་གསུངས་ཟེར་བ། ངོ་ད་རུང་རེད། ལུས་ཅན་རྣམས་ཀྱི་སྙིང་དགའ་བ་སྐྱེད་ཅིང་གསལ་བ་རྣམ་པར་ཤོག་དེ་ཡིན་ཆོག་དེ་ཡིན་ས། ལུས་ཅན་རྣམས་ཀྱི་སྙིང་དགའ་བ་གསུངས་དུས་ལུས་ཅན་སེམས་ཅན་ཐམས་ཅད་ཀྱི་གཏུམ་མོ་སྦར་དེ་ནི་དེ་ལས་དེ་ནི་བྱང་ཆུབ་ཀྱི་སེམས་དབབ་པར་བྱེད་པ་ཡིན་ན་དགའ་བ་སྟེར་བར་བྱེད་པ་རེད་གསུངས་པ། ལུས་ཅན་རྣམས་ཀྱི་སྙིང་ལ་དགའ་བ་སྟེར་བར་བྱེད་པ་ཡིན། དེ་ལ་དེ་ནི་ག་རེ་རྫོགས་རེད་ཟེར་ན་དེ་ནི་དཔྱིད་ཐིག་ཟེར་དེ་ནི་དཔྱིད་ཀྱི་ཐིག་ལེ་དང་མི་ཤིགས་པའི་ཐིག་ལེ་ཟེར་དེ་ནི་དེ་བཤད་ཀྱི་ཡོད་རེད། འདི་གི་མིང་དེ་ལ། དེ་ནས་མགོན་མེད་མི་ཡི་གཟུགས་ཀྱིས་ནི། བདག་མེད་མ་ནི་ཐིག་ལེར་གྱུར། ལས་ཀྱི་རླུང་གིས་བསྐུལ་བ་ཡིས། ལྟེ་བའི་དཀྱིལ་འཁོར་དུ་ནི་འབར་གསུངས། ཅེས་གསུངས་པ། ད་འདིས་ག་རེ་གསུངས་འདུག་ཟེར་དུས་དེ་ལ་འདི། གཏུམ་མོ་གི་ལྟེ་བ་གི་དམར་ཆའི་དྭངས་མ་གཏུམ་མོ་དེ་བཤད་ཡོང་གི་རེད། དམར་ཆའི་དྭངས་མ་གཏུམ་མོ་དེ་བཤད་ཡོང་དུས་ད་དེ་ག་འདྲ་ཅིག་རེད་ཟེར་དུས་མགོན་མེད་མི་ཡི་གཟུགས་ཀྱིས་ནི་གསུངས་དུས་ནི་ད། ད་ལྟ་འགའ་གི་ས་ཡི་སྣོད་ཀྱི་དཀྱིལ་འཁོར་གྱི་བཤད་པ་དེ་ད་ལྟ་དེ་རྣམ་གཞག་དེ་བཤད་ཡོང་དུས། དེ་ནས་གླིང་བཞི་རི་རབ་དང་བཅས་པ་གི་མཐའ་འཁོར་ལ་དུ་རོགས་ཟེར་དེ་ནི་ད། རྒྱ་མཚོ་ཆེན་པོ་གི་མཐའ་ལ་དེ་ནས་ལྕགས་རི་གིས་བསྐོར་དུ་ཡོད་པ་རེད་གསུངས་རེད། ལྕགས་རི་དེ་གི་དེ་ནས་རྩེ་ལ་དེ་ནས་ད་སྒོམ་སྟག་གི་དུ་རོགས་ཟེར་དེ་ནི་ད་སྟག་གི་མགོ་གི་གཟུགས་ཅན་གི་དེ་ནས་དེ་འདྲ་གི་མཚོ་རུ་གི་རི་བོ་ལ་མེ་རབ་ཏུ་འབར་དེ་ནི་དེ་འདྲ་ཟེར་གི་ཡོད་རེད་ཟེར། ད་རྡོ་སོལ་གྱི་རི་བོ་ལ། དེ་འདྲ་དེ་དེ་ནས་མེ་དེ་ལས་ད་རྒྱ་མཚོ་གི་རྦ་རླབས་ཕོག་དེ་ནི་དེ་ནས་རྒྱ་མཚོའི་རྦ་རླབས་དེ་ཉིད་ཀྱིས་ད་དེ་གི་མེ་དེ་ལ་ཕོག་པའི་གི་རླངས་པ་ནམ་མཁའ་ལ་སོང་སྟེ་ནམ་མཁའ་ལ་སྤྲིན་ཆགས་ཏེ་དེ་ནས་ཆར་འབབ་པར་བྱེད་པ་རེད་ཟེར་དེ་ནི་ད་སྣོད་ཀྱི་འཇིག་རྟེན་བཤད་ཡོང་དུས་དེ་བཤད་གི་ཡོད་རེད་བ། དེ་བཤད་གི་ཡོད་དུས་དེ་ལ་ད་དེ་གི་སོལ་གི་རི་བོ་དེ་ལ་རྒོད་མ་ཁའི་མེ་ཟེར་ནས་དེ་བཤད་གི་ཡོད་རེད་ད། རྒོད་མ་ཁའི་མེ། ད་དེ་རྒོད་མ་ཁའི་མེ་དེ་གི་གཟུགས་སུ་བཀོད་དེ་ནི་ད་མགོན་མེད་མི་ཡི་གཟུགས་ཀྱིས་ནི། བདག་མེད་མ་ནི་ཐིག་ལེར་གྱུར་གསུངས་ནས་ནི་ད་ལྟ་གཏུམ་མོ་རྫོགས་ཀྱི་དེ་ག་འདྲ་ཅིག་ཡིན་གི་ཡོད་རེད་ཟེར་དུས་རྒོད་མ་ཁའི་མེ་ཡི་གཟུགས་ཅན་ཅིག་ཡིན་གི་ཡོད་རེད་གསུངས་དུས་དེ་ལ་ད་མདོར་ན་མེ་རབ་ཏུ་ཚ་བ་གི་དེ་འདྲ་གི་དེ་ནི་གཟུགས་ཅན་རེད། འདི་མེ་རབ་ཏུ་ཚ་བའི་གི་གཟུགས་ཅན་ཡིན་ན་འདི་མེ་ཡི་ཚ་བ་ག་རེ་ཟེར་གི་ཡོད་རེད་ཟེར་དུས་དེ་ལ་མ་དག་པ་ཕུང་ཁམས་སྐྱེ་མཆེད་ཐམས་ཅད་སྲེག་པར་བྱེད་པ་རྒོད་མ་ཁའི་མེ་ལྟ་བུ་ཅིག་ཡིན་ནི་རེད་གསུངས་པ་རེད། རྒོད་མ་མེ་ཡི་གཟུགས་ཀྱིས་ནི། བདག་མེད་མ་ནི་ཐིག་ལེར་གྱུར་ཟེར་ཁོ་རང་གི་ངོ་བོ་དེ། དེ་ནི་ད་ལྟ་སྤྲོས་པ་ཐམས་ཅད་དང་བྲལ་བའི་གི་ད་རང་བཞིན་ཅན། ད་བདག་མེད་མ་ཟེར་ན་དེ་ནི་ཡུམ་བདག་མེད་མ་དུ་ཟེར་དེ་ནི་ཤེས་རབ་ཀྱི་རང་བཞིན་དེ་བཤད་ཀྱི་ཡོད་རེད་བ། ཤེས་རབ་ཀྱི་རང་བཞིན་བཤད་ཀྱི་ཡོད་དུས་ཁོ་རང་གི་ངོ་བོ་དེ་དེ་ནི་སྟོང་ཉིད་ཀྱི་རང་བཞིན་ཅན། ད་ལྟ་འགའ་གི་སྤྱི་བོ་གི་དཀར་ཆའི་དྭངས་མ་འདྲ་ཁ་ཅིག་ར་བདེ་བ་གི་རང་བཞིན་ཅན་རེད་དེ་ཡོད་རེད་བ། དེ་ནི་ལྟེ་བ་གི་དེ་ནི་དམར་ཆ་གི་དྭངས་མ་དེ་འདྲ་ཁ་ཅིག་ར་སྟོང་ཉིད་ཀྱི་རང་བཞིན་ཅན། དེ་གཉིས་ཀ་དེ་ཁོ་བདེ་སྟོང་ཟུང་དུ་འཇུག་དེ་ནི་འབར་འཛག་ཟེར་དེ་ནི་ད་བདེ་སྟོང་གི་རྟོགས་པ་སྐྱེ་བར་བྱེད་པའི་གི་གནད་དེ་སོགས་དེ་འདྲ་ཟེར་ནས་ཐུག་གི་ཡོད་རེད། དེ་ནི་བདག་མེད་མ་ནི་ཐིག་ལེར་གྱུར་ཟེར། ལས་ཀྱི་རླུང་གིས་བསྐུལ་བ་ཡིས། ལྟེ་བའི་དཀྱིལ་འཁོར་དུ་ནི་འབར་གསུངས་དེ་ནི་ད། དེ་སྒོམ་པའི་རྩོལ་བ་ལས་བྱུང་བའི་ལས་ཀྱི་རླུང་གིས་བསྐུལ་བ་ཡིན་ན་ཟེར་དགོས་རེད། ད་རང་རང་སོ་སོ་གི་སྒོམ་དེ་ནི་དེ་ནི་ཉམས་ལེན་བྱས་དེ་ནི་ད་ལྟ་ཁ་སྦྱོར་རླུང་ཁ་སྦྱོར་དུ་བཟུང་བ་ལ་སོགས་པ་དེ་འདྲ་གི་དེ་ནི་རླུང་གིས་བསྐུལ་བ་ཡིན་པ་ཡིན་ན། དེ་གི་དེ་ནས་ལྟེ་བའི་དཀྱིལ་འཁོར་ཉིད་དུ་དེ་ནས་འོད་འབར་བར་བྱེད་པ་ཅིག་འོ་དེ་འདྲ་ཅིག་རེད་གསུངས། འོ་དེ་གསུངས་པ་རེད། དེ་ཡིན་དུས་དེ་ལ་ད་འདི་གི་སྐབས་ནས་བཤད་པའི་གི་ད་འདི་ན་ཁོ་རང་ད་མ་ཐད་ཀ་ད་རུང་ཟེར་ན་སམ་བུ་ཊི་གི་ལུང་དྲངས་ཡོད་རྒྱུ་དེ་ལ་བལྟ་དགོས་ན་དེ་ནས་སྙིང་གི་མི་ཤིགས་པ་དེ་དང་ན་དེ་ནས་ལྟེ་བ་གི་ད་དམར་ཆ་གི་དྭངས་མ་དེ་གཉིས་མ་གཏོགས་བཤད་མི་འདུག་སྟེ། ད་ཡིན་རྒྱུ་དེ་ག་འདྲ་ཅིག་ཡོང་གི་ཡོད་རེད་ཟེར་ན། ད་ཐོག་མ་དེ་ནས་རྩ་དབུ་མ་དང་དེ་ནས་སྙིང་གི་མི་ཤིགས་པའི་ཐིག་ལེ། ཐིག་ལེ་གི་ནང་ནས་སྙིང་གི་མི་ཤིགས་པའི་ཐིག་ལེ། དེ་ནས་རླུང་གི་ནང་གི་རྩ་བའི་རླུང་ད་ར། རྩ་བའི་རླུང་ལྔ་གི་ནང་གི་སྲོག་རླུང་། ཐོག་མ་དེ་ནས་ད་མི་ཞིག་ཏུ་ནི་ཟེར་ན་ད་མ་ཡི་མངལ་དུ་དེ་ནས་ཉིང་མཚམས་སྦྱར་དེ་ནས་ལུས་ཆགས་པའི་གནས་སྐབས་སུ་ཐོག་མ་དེ་ནས་དབུ་མ་ཆགས། དབུ་མ་གི་དེ་ནས་དཀྱིལ་ལ་དེ་ནས་སྙིང་གི་ཐད་ཀ་ལ། དེ་ནས་ཐིག་ལེ་གི་ནང་གི་མི་ཤིགས་པའི་ཐིག་ལེ་ཆགས། རླུང་གི་ནང་གི་དེ་ནས་ད་སྲོག་རླུང་དེ་ཆགས། དེ་ནས་རྩ་གི་ནང་གི་དབུ་མ་དེ་ཆགས་ཀྱི་ཡོད་རེད། ད་རྩ་རླུང་ཐིག་ལེ། དེ་ནས་རིམ་པ་བཞིན་དུ་དེ་ནས་ད་ཐིག་ལེ་དེ་གི་མདངས་རྫོགས་ན་འདྲ་གི་དཔེར་ན་མར་མེ་གཅིག་ཏུ་རོགས་སོང་ནས་སྒྲོན་བཞག་པ་ཡིན་ན། མར་མེ་དེ་ཁོ་རང་གི་དེ་ནས་རང་གི་མིང་དེ་ནས་མ་ར་དེ་ནས་འོད་ཡོད་པ་ཙམ་དུ་མ་ཟད་དེ་ལས་གཞན་དུ་ཏུ་རོགས་སོང་ནས་ཨ་སར་འོད་འཕྲོ་གི་ཡོད་རེད་བ། དེ་ནང་བཞིན་ཟེར་དེ་ནས་སྙིང་གི་མི་ཤིགས་པའི་ཐིག་ལེ་དེ་གི་འོད་ལ། དེ་ནས་དཀར་ཆ་གི་དྭངས་མ་སྤྱི་བོ་ལ་ལྷམ་ཡིག་བཏང་ན་དམར་ཆ་གི་དྭངས་མ་ལྟེ་བ་ལ། དམར་ཆ་གི་དྭངས་མ་ལྟེ་བ་ལ་ཨ་ཐུང་དེ་ཆགས་ཡོང་གི་ཡོད་རེད་ཟེར། ད་ཡིན་རྒྱུ་དེ་འདི་དེ་ནས་སྙིང་གི་མི་ཤིགས་པ་རང་གི་ཏུ་རོགས་ཟེར་དེ་ནས་མདངས་རྫོགས་དགོས་ན་འདྲ། དེ་གི་དེ་ནས་རང་འོད་རྫོགས་དགོས་ན་འདྲ་དེ་འདྲ་ཅིག་ཡིན་གི་ཡོད་རེད། ཁོ་ལ་བྱས་པའི་གི་དེ་ནས་དཀར་ཆ་གི་དྭངས་མ་དེ་སྤྱི་བོ། དམར་ཆ་གི་དྭངས་མ་དེ་དེ་ནས་ལྟེ་བ་ལ་བྱེད་ཀྱི་ཡོད་པ་རེད། དེ་ནས་དེ་ནང་བཞིན་ཟེར་ནས་དེ་ནས་སྲོག་རླུང་དེ་ཉིད་ཀྱི་ད་སྲོག་རླུང་དེ་གི་ཆ་གཅིག་ཏུ་རོགས་ཟེར་ནས་སྟོད་ལ་ཆད་དེ་ནས་སྟོད་ལ་དེ་ནས་ད་རང་གི་གྱེན་རྒྱུ་གི་རླུང་ཟེར་ནས་ད་གྱེན་དུ་ཆད་ཀྱི་ཡོད་པ་དང་། དེ་ནང་བཞིན་ཅན་གྱི་དེ་ནས་སྲོག་རླུང་གི་ཆ་གཅིག་སྨད་ལ་ཏུ་རོགས་ཟེར་དེ་ནས་མར་འཕྲོས་དེ་ནས་དེ་ནས་ད་ར་ཐུར་སེལ་གྱི་རླུང་ལ་ཏུ་རོགས་ཟེར་ནས་འགྱུར་གྱི་ཡོད་པ་ལ་སོགས་པ་དེ་འདྲ་ཟེར་དེ་ནས། མདོར་ན་དེ་ནས་རྩ་དང་རླུང་དང་ཐིག་ལེ་དེ་ཚོ་ཡར་ཆགས་པའི་གནས་སྐབས་སུ་རིམ་པ་བཞིན་དུ་ཏུ་རོགས་ཟེར་ནས་ཡར་ཆགས་ཡོང་གི་ཡོད་རེད། ནམ་ཞིག་རང་རང་སོ་སོ་གི་དེ་ནས་ལམ་ཉམས་སུ་བླང་བའི་སྟོབས་ཀྱིས། དེ་ནས་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་ཀྱི་དྭངས་མ་སྙིང་ག་ལ་བསྡུ་གི་ཡོད་ན་འདྲ། ཡང་ན་དེ་ནས་ཤི་བ་གི་སྐབས་སུ་ཤི་བ་ལ་བརྟེན་ཏེ་ནས་དེ་ནས་ད་རྩ་རླུང་ཐིག་ལེ་དེ་ཚོ་ཐམས་ཅད་དེ་མར་བསྡུ་གི་ཡོད་ན་འདྲ། དེའི་སྐབས་སུ་ཡང་ན་དེ་ནས་ཚང་མ་དེ་དེ་ནས་དཀར་ཆ་དང་དམར་ཆ་དྭངས་མ་ཐིག་ལེ་འདྲ་ཁ་ཅིག་ར། ད་ལུས་ཀྱི་དེ་ནས་དཀར་ཆ་དང་དམར་ཆ་གི་དྭངས་མ་དེ་ཚོ་ཚང་མ་དེ་སྙིང་གི་མི་ཤིགས་པ་ལ་བསྡུ་གི་ཡོད་རེད་བ། རླུང་འདྲ་ཁ་ཅིག་ར་རླུང་ཐམས་ཅད་དེ་དེ་ནས་སྲོག་རླུང་ལ་དེ་ནས་ཟེར་ནས་བསྡུ་འགྲོ་གི་ཡོད་རེད། རྩ་འདྲ་ཁ་ཅིག་ར་དེ་ནས་ལུས་ཀྱི་རྩ་ཐམས་ཅད་རིམ་པ་བཞིན་དུ་འགགས་ནས་ནི་མཐར་དབུ་མ་གཅིག་པོ་ལ་ཏུ་རོགས་ཟེར་ནས་ནི་ད་མར་བསྡུ་འགྲོ་གི་ཡོད་པ་དེ་འདྲ་ཅིག་རེད། དེ་ཚོ་ཐམས་ཅད་དེ་ཁོ་འགྲོ་ལུགས་དེ་གཅིག་པ་འདྲ་ཅིག་རེད་དེ་ཡོད་རེད། དེ་འདྲ་རེད། དེ་རོགས་ཟེར་དུས་དེ་ལ་ད་འདིའི་སྐབས་སུ་ཡང་ན་དེ་ནས་ད་ཐིག་ལེ་ཟེར་ནས་བཤད་ཡོང་དུས་དེ་ལ་དེ་ནས་སྙིང་གི་མི་ཤིགས་པའི་ཐིག་ལེ་བཤད། དེ་ནས་སྙིང་གི་མི་ཤིགས་པའི་ཐིག་ལེ་དེ་ལས་དེ་ནས་མཆེད་པ་གི་དེ་ནས་ཐིག་ལེ་དཀར་ཆ་གི་དྭངས་མ་སྤྱི་བོ་ལ་ཧ་ཡིག་གི་རྣམ་པ་དང་དམར་ཆ་གི་དྭངས་མ་ལྟེ་བ་ལ་ཨ་ཐུང་གི་རྣམ་པ་ནས། དེ་ནས་དེ་སོགས་ལས་དེ་ནས་ད་སླར་ཡང་ཏུ་རོགས་ཟེར་དེ་ནས་ད་ཐིག་ལེ་མང་དུ་འཕྲོས་དེ་ནས་ད་ལྟ་གོང་དུ་བཤད་ནས་བྱང་ཆུབ་ཀྱི་སེམས་འབབ་པ་རྩ་32་རྫས་སོང་ནས་འདྲ། ཡང་ན་དེ་ནས་ད་ལྟ་ངེད་ཀྱི་རྩ་72000་དེ་ཚོ་ཐམས་ཅད་དེ་རེ་རེ་བཞིན་དུ་དེ་ནས་ད་བྱང་ཆུབ་ཀྱི་སེམས་འབབ་པ་གི་རྩ་དུ་ཡོད། དཀར་ཆ་འབབ་པའི་རྩ་དུ་ཡོད། དམར་ཆ་འབབ་པའི་རྩ་དུ་ཡོད་ཟེར་ནས་བཤད་ནོ་ཀྱི་དེ་ཚོ་ཐམས་ཅད་དེ་ད་དེ་འདྲ་གི་དེ་ནས་མི་ཤིགས་པའི་ཐིག་ལེ་དང་དཀར་ཆ་དང་དམར་ཆའི་དྭངས་མ་དེ་ཚོ་ཐམས་ཅད་ལས་དེ་ནས་མར་གྱིས་ཟེར་ན་འདྲ། དེ་ཚོ་ཐམས་ཅད་ཀྱི་ད་གཅིག་ཡོང་གི་དེ་ནས་ཐིག་ལེ་དེ་ཚོ་རེད་དེ་ཡོད་རེད། ད་རྩ་ཡིན་ན་དེ་འདྲ་རེད་དེ་ཡོད་རེད། རླུང་ཡིན་ན་དེ་འདྲ་རེད་དེ་ཡོད་རེད། དེ་ནས་རིམ་པ་བཞིན་དུ་དེ་ནས་ཡན་ལག་གི་རླུང་དཔེར་ན་ངེད་ཀྱི་ཁྱབ་བྱེད་ཀྱི་རླུང་ཐམས་ཅད་དུ་རོགས་ཟེར་དེ་ནས་ད་ལུས་ལ་དུ་རོགས་ཟེར་ནས་ཕར་བཙལ་ཡོང་གི་ཡོད་རེད་བ། དེ་འདྲ་རེད་དེ་ཡོད་རེད། དེ་ནས་མར་ཤི་བའི་སྐབས་སུ་ཡིན་ན་རིམ་པ་བཞིན་དུ་མར་བསྡུ་དགོས་ཀྱི་ཡོད་རེད། དཔེར་ན་ངེད་ཀྱི་རླུང་རགས་པ་ཁ་སྣ་ནས་དེ་ནས་སོ་ནང་དུ་རྒྱུ་བ་གི་རླུང་འདི་དུ་རོགས་ཟེར་དེ་ནས་ད་མར་ཆད་སོང་བ་ཡིན་ན་ཡང་ད་རུང་ལུས་ཀྱི་དེ་ནས་རྩ་ཁམས་ཐམས་ཅད་ལ་རྒྱུ་བ་གི་རླུང་དེ་ཚོ་རིམ་པ་བཞིན་དུ་བསྡུ་དགོས་ཀྱི་ཡོད་རེད་བ། དེའི་རྒྱུ་མཚན་གྱིས་དེ་ནས་ངེད་ཀྱི་ཁ་སང་ཞག་དེ་ནས་མི་ཤི་སོང་བ་ཡིན་ན་ལམ་སང་དེ་འདྲ་ཟེར་ན་ད་རུས་ཆས་དེ་ཚོ་ཟས་ལོག་གི་མི་འདུག་རྫོགས་ནོ་ཅིག་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ལུས་ཀྱི་དེ་ནས་རླུང་གི་ངོས་ནས་བསམ་བློ་བཏང་ན་ལུས་ཀྱི་ལུས་ཁམས་ཀྱི་རྩ་ཐམས་ཅད་ལ་རྒྱུ་བ་གི་རླུང་མཐའ་དག་དེ་འདྲ་ཟེར་ན་བསྡུ་མ་ཐུབ་པ་ཡིན་ན་དེ་ནས་ད་ར་མི་དེ་ད་རུང་ཤི་ཡོད་མ་རེད་ཟེར་ནས་བཤད་གི་ཡོད་རེད་བ། སེམས་ཅན་དེ་ཚོ་ཤི་འདུག་དུས་དེ་ལ་ཅེ་ཁ་ཤས་དེ་ད་རུང་ཟེར་དེ་ན་ད་ཤི་ཚར་ད་རུང་ཟེར་ན་འོ་ད་ཤི་ཚར་ད་ཟེར་དེ་ན་ཤི་ཡོད་མ་རེད་ནི་ད། ཤི་ཡོད་དུས་དེ་ལ་དེ་ནས་དེ་པགས་པ་དེ་ཚོ་ཤི་འདུག་དུས་དེ་ལ་ཤ་ལྷག་འདྲ་བྱུང་འདུག་འོ་ད། དེ་ལུས་པོ་གི་སྟེང་ལ་ད་དེ་ཚོ་ཐམས་ཅད་དེ་ལུས་ཀྱི་ཁྱབ་བྱེད་ཀྱི་རླུང་དེ་ཚོ་ད་རུང་དེ་ནས་མར་འགག་མ་ཐུབ་པ་གི་དེ་ལ་རྟགས་ཡིན་གསུངས་ན་དེ་འདྲ་ཟེར་ནས་གསུངས་ཡོད་རེད་བ། དེ་འདྲ་ན་ཅིག་ཡིན་གྱི་ཡོད་རེད། དེ་འདྲ་ཟེར་དེ་ན་གང་ལྟར་ཀྱང་དེ་ནས་ག་རེ་ཟེར་དུས་ད་ཡ་དེ་ནས་སེམས་ཅན་གཅིག་གི་ལུས་ཆགས་དེ་ནས་ད་རུང་ཟེར་དེ་ན་ད་རྩ་རླུང་ཐིག་ལེ་གི་རྣམ་གཞག་དེ་གྲུབ་དགོས་ཀྱི་ཡོད་ན་འདྲ། མར་དེ་ནས་བསྡུ་དགོས་ཀྱི་ཡོད་ན་འདྲ། དེ་ཚོ་ཐམས་ཅད་ཀྱི་རྩ་བ་དེ་དེ་ནས་ད་དཔེར་ན་ཐིག་ལེ་འདྲ་ཡིན་ན་སྙིང་གི་མི་ཤིགས་པའི་ཐིག་ལེ་དང་དེ་ནས་དབུ་མ་ཡར་སྣེ་མར་སྣེ་གི་དེ་ནས་དཀར་དམར་གྱི་དྭངས་མ་ཚོ་གི་ན་འདྲ་དེ་ཚོ་དེ་རེད་དེ་ཡོད་རེད། དེ་ནས་དེ་ནང་བཞིན་ཅན་གྱི་ད་རླུང་འདྲ་ཁ་ཅིག་ར་སྲོག་རླུང་རེད་དེ་ཡོད་རེད། རྩ་འདྲ་ཁ་ཅིག་ར་དབུ་མ་རེད་དེ་ཡོད་རེད། དེ་འདྲ་རེད་གསུངས་པ་རེད། དེ་ལྟར་རྩ་ རྩ་རླུང་ཐིག་ལེའི་རྣལ་འབྱོར་རྣམས་བསྒོམས་པས་རྩ་རླུང་ཐིག་ལེ་ལས་སུ་ལས་རུང་དུ་གྱུར་ནས་རླུང་དབུ་མར་ཐིམ་པའི་ཞི་བདེ་འདྲེན་ནུས་ན་ལེགས་ལ། རླུང་དབུ་མར་ཚུད་པ་ལས་བདེ་དྲོད་མཚན་ཉིད་པ་གཡོ་ནུས་པ་ཞིག་ནི་ངེས་པར་ཅན་དུ་དགོས་སོ་གསུངས་དུས་དེ་ལ་ད། རྩ་རླུང་ཐིག་ལེ་ལས་སུ་རུང་དུས་ད་དེ་འདྲ་ཟེར་ན་རྩ་རླུང་ཐིག་ལེ་དེ་ངེད་ཀྱི་དཔེར་ན་རྩ་གསུམ་འཁོར་ལོ་བཞི་ལྟ་བུ་དུ་རུ་ཟེར་དེ་ན་སྒོམ། དེ་ནས་རྩ་སྦྱང་བ་རླུང་སྦྱང་བ་ཐིག་ལེ་སྦྱང་བ་ཟེར་ནས་ཡོད་རེད་བ། རྩ་རླུང་ཐིག་ལེ་སྦྱང་། དེ་འདྲ་སྦྱངས་དེ་ནི་དེ་ནི་རླུང་དཔེར་ན་བུམ་ཅན་སྦྱོར་བ་བཞི་ལྡན་ལྟ་བུ་བསྒོམས་དེ་ནི་དེ་ནི་རླུང་དབུ་མ་ལ་ཚུད། རླུང་དབུ་མ་ལ་ཚུད་སོང་བ་ཡིན་ན་རང་ཤུགས་ཀྱིས་དེ་ནི་དྲོད་འབར་ཡོང་གི་ཡོད་རེད་ད། རླུང་དབུ་མ་ལ་དུ་རུ་ཟེར་ན་ཚུད་སོང་བ་ཡིན་ན་རླུང་དབུ་མའི་ནང་དུ་ཞུགས་ནས་བཟུང་སྟེ་དེ་ནི་ལྟེ་བ་གི་དེ་ནི་གཏུམ་མོ་ལ་དུ་རུ་ཟེར་དེ་ནི་ད་དྲོད་འབར་ཡོང་གི་ཡོད་རེད། དྲོད་འབར་བ་ཡིན་ནས་བཟུང་སྟེ་དེ་ནི་དེ་གི་དེ་ནི་བྱང་ཆུབ་ཀྱི་སེམས་རྩ་གནས་ཀྱི་བྱང་ཆུབ་ཀྱི་སེམས་གཡོ་བ་གི་བདེ་བ་རང་ཤུགས་ཀྱིས་དུ་རུ་ཟེར་ན་སྐྱེ་ཡོང་གི་ཡོད་རེད། འོ་དེ་འདྲ་ཟེར་དུས་དེ་ལ་དེ་ནི་འདི་ནི་གསུངས་པ་ཡིན་འདུག་རྩ་རླུང་ཐིག་ལེ་གི་རྣལ་འབྱོར་བསྒོམ་པ་དེ་ལ་བརྟེན་དེ་ནས་རྩ་རླུང་ཐིག་ལེ་ལས་རུང་སུ་གྱུར་པ་ལ་ག་རེ་དགོས་རེད་ཟེར་དུས་རྩ་རླུང་ཐིག་ལེ་ལས་རུང་དུ་གྱུར་ནས་དབུ་མའི་ནང་དུ་ཞི་བདེ་འདྲེན་པ་ལེགས། འདྲེན་ནུས་ན་ལེགས་གསུངས་དུས་ད། ཁམས་བྱང་ཆུབ་ཀྱི་སེམས་ཞི་བ་གི་བདེ་བ། དེ་འདྲ་ཟེར་ནས་འདྲེན་ནུས་པ་ཡིན་ན་ཡག་ཤོས་རེད་ཟེར། དེ་མ་ཡིན་ན་དེ་ནི་རླུང་དབུ་མ་ལ་ཚུད། རླུང་དབུ་མ་ལ་ཚུད་པས། བདེ་དྲོད་མཚན་ཉིད་པ་གཡོ་ནུས་པ་ཞིག་དགོས་སོ་གསུངས་དོན་ནི་ད་རླུང་དབུ་མ་ངོ་མ་གི་ནང་དུ་མ་ཚུད་པ་ད་རླུང་དེ་ནི་རྩ་གི་ཡན་ལག་དེ་སོགས་ཀྱི་ནང་ནས་ཡར་ཚུད་ཡོང་དུས་དེ་ནི་ཤ་པགས་ཀྱི་བར་ལ་དྲོད་འབབ་རྒྱུ་མཛད་སོང་ནི་འདྲ་འདྲ། ཤ་པགས་ཀྱི་བར་ལ་བདེ་བ་སྐྱེ་རྒྱུ་མཛད་སོང་ནི་འདྲ་འདྲ། བྱང་ཆུབ་ཀྱི་སེམས་འདྲེན་པའི་བདེ་བ་སྐྱེ་རྒྱུ་མཛད་སོང་ནི་འདྲ་འདྲ། ད་དེ་སོགས་དེ་ལ་རྣམ་གཞག་ཧ་ལས་པ་མང་པོ་གསུངས་ཡོད་རེད། ད་དགོས་རྒྱུ་ངོ་མ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་དེ་ལ་ད་ལུས་ད་ར་དེ་རྩ་དབུ་མའི་ནང་ན་དེ་ནི་རླུང་དེ་ཚུད་དགོས་ཀྱི་ཡོད་རེད། རྩ་དབུ་མའི་ནང་དུ་རླུང་ཚུད་ནས། དེ་ནས་རྩ་དབུ་མའི་ནང་དུ་རླུང་ཚུད་པ་ལ་བརྟེན་པའི་གི། དེ་ནས་གཏུམ་མོ་ལ་གཏུམ་མོ་གི་དྲོད་འབར་གི་ཡོད་རེད། དཔེར་ན་ངེད་ཀྱི་སོ་བ་གི་སོ་མེད་གི་སོ་གེགས་རིགས་དུ་རུ་ཟེར་ན་ག་ཤེད་ལ་རྨས་རིགས་རྨས་གེགས་རིགས་ཡོད་ན་དེ་ཁོ་ལ་རླུང་དུ་རུ་ཟེར་ན་བུད་ཡོང་བ་ཡིན་ན་ལམ་སང་དུ་རུ་ཟེར་ན་དྲོད་འབར་ཡོང་བ་དེ་ཁོ་འགྲོ་འདྲ་ཅིག་རེད་དེ་ཡོད་རེད་བ། དེ་ནང་བཞིན་ཟེར་དེ་ན་ཁོ་གཏུམ་མོ་གི་རྩ་དབུ་མའི་ནང་དུ་དེ་ནས་ད་རླུང་དུ་རུ་ཟེར་ན་རླུང་ཚུད་པ་ཡིན་ན་རང་ཤུགས་ཀྱི་གཏུམ་མོ་གི་དྲོད་འབར་ཡོང་གསུང་གི་ཡོད་རེད། གཏུམ་མོ་གི་དྲོད་འབར་བ་ཡིན་ན་ད་དེ་ཁོ་དྲོད་ཅིག་དུ་རུ་ཟེར་ནས་བབས་ཡོང་བ་ཡིན་ན་དེ་ད་དེ་ལ་ཁོ་འཁྱག་རོམ་ཅིག་ག་ཤེད་ཅིག་ལ་ཡོང་ན་དེ་100%གི་མར་ཞུ་འོང་རྒྱུ་དེ་མཚན་ཉིད་འདྲ་ཅིག་རེད་དེ་ཡོད་རེད་བ། ད་དེ་ཡིན་དུས་དེ་ལ་གཏུམ་མོ་གི་དྲོད་འབར་ཡོང་བ་ཡིན་ན་རང་ཤུགས་ཀྱི་དུ་རུ་ཟེར་དེ་ནི་ཁམས་ཞུ་བ་བདེ་བ་འདྲེན་ཡོང་། དེ་ནི་ཁམས་ཞུ་བ་བདེ་བ་དེ་འདྲེན་ཡིན་དུས་ད་ཇི་ཙམ་གྱི་རླུང་དབུ་མ་ལ་ཚུད་པའི་གི་སྟོབས་རྫོགས་ན་འདྲ་ཚུད་པའི་གི་ཚད་དེ་ཇི་ཙམ་གྱི་ཆེ་བ་དེ་ཙམ་གྱི་དེ་ནི། གཏུམ་མོ་གི་དྲོད་འབར་གི་ཡོད་པ་དང་གཏུམ་མོའི་དྲོད་ཇི་ཙམ་འབར་བ་དེ་ཙམ་གྱིས་ཁམས་ཞུ་བ་བདེ་བ་འདྲེན་གི་ཡོད་པ། ཁམས་ཞུ་བ་བདེ་བ་ཇི་ཙམ་འདྲེན་ཐུབ་པ་དེ་ཙམ་གྱིས་དེ་ནི་རྣམ་རྟོག་འཆིང་ནུས་གི་ཡོད་པ་དང་དེ་སོགས་ཐམས་ཅད་ཀྱི་གནད་འགག་འདྲ་དེ་དུ་རུ་ཟེར་ན་རེད་དེ་ཡོད་རེད་བ། ཁོ་གཏུམ་མོ་སྒོམ་པའི་གི་སྟོབས་ཀྱིས་དུ་རུ་ཟེར་དེ་ནི་ད་ལམ་བགྲོད་ཚུལ་འདྲ་ཅིག་ཟེར་དགོས་རེད་བ། དེ་འདྲ་དེ་དེ་འདྲ་འདྲ་ཅིག་རེད་དེ་ཡོད་རེད། གང་ལྟར་ཀྱང་དེ་ནི་རླུང་དབུ་མ་ལ་ཚུད་པའི་བདེ་དྲོད་མཚན་ཉིད་པ་གཡོ་ནུས་པ་ཞིག་དགོས་སོ་གསུང་བ་རེད། ད་ངའི་ནམ་རྒྱུན་དེ་ལ། ད་དེ་ནས་གཏུམ་མོ་སྒོམ་དུས་དེ་ལ་དེ་ནས་དྲོད་འབར་གི་དང་རེག་ཀྱང་ཐུབ་གི་དང་ཟེར་དེ་སོགས་ཐམས་ཅད་དེ་ཡ་མཚན་ཆེན་པོ་འདྲ་ཅིག་དུ་རུ་སོང་ནས་བརྩི་གི་ཡོད་རེད་བ། བརྩི་གི་ཡོད་རེད། ད་དེ་ཡིན་དུས་དེ་ལ་སྤྱིར་བཏང་ནི་ཁོ་རླུང་བཟུང་དུས་ནས་དེ་ནས་མི་འཁྱག་ལས་སོགས་ཡོང་རྒྱུ་དེ་ལ་ད་ཁོ་རླུང་བཟུང་དུས་ནས་ཁོ་གྲང་ངར་ཅིག་གི་ནང་ནས་ཡིན་ན་དེ་ནས་རླུང་བཟུང་ཙ་ནས་བཟུང་ཙ་བཟུང་ཙ་ནས་ཟེར་བ་མཚམས་བར་མ་ཆད་དེ་ནས་རླུང་བཟུང་དུས་ཀྱི་ནི་དེ་འཁྱག་མཁན་གྱི་ད་ཤི་འགྲོ་མ་རེད་བ། ད་གང་ལྟར་ཀྱང་ཁོ་རླུང་བཟུང་ཟེར་གྱི་དེ་ས་སྐྱ་དབུགས་སྒོམ་ཟེར་ནི་རེད། དེ་ས་སྐྱ་དབུགས་སྒོམ་ཟེར་དེ་ནི་འཁྱག་མི་ཡོང་རྒྱུ་དེ་ང་ཚོ་ལས་ཀ་ལས་དེ་གྲོ་རེ་ཁོ་འགྲོ་རྒྱུ་དེ་ག་རང་རེད། དེ་ཁོ་འགྲོ་ལུགས་འདྲ་གཅིག་པ་རེད་དེ་ཡོད་རེད་བ། ཁོ་དེ་ཡིན་གི་ཡོད་མ་རེད། འདི་ན་གཏུམ་མོ་གི་དྲོད་གཏུམ་མོ་འབར་བའི་སྟོབས་ཀྱིས་ལུས་ཀྱི་ནང་ནས་དུ་རུ་ཟེར་དེ་ནི་དྲོད་ཚུར་འཆར་བ་དེ་འདྲ་ཅིག་ཡོང་གི་ཡོད་རེད་ད། དགོས་ཀྱི་དེ། ད་དེ་ལ་ཡང་གི་སྤྱིར་བཏང་ནས་ལུས་ཀྱི་དྲོད་འབར་གྱི་ཁོ་རང་ཤ་པགས་ཀྱི་བར་ལ་དེ་ནས་དྲོད་འབབ་དེ་ནི་དེ་འདྲ་ཟེར་རྒྱུ་ཡོད་སོང་རེད། ཤ་པགས་ཀྱི་བར་ལ་གཏུམ་མོ་འབར་ནས། ཡང་དེ་མ་ཡིན་པ་གི་ཡང་ཅིག་རླུང་དབུ་མ་ཚུད་པའི་གི་ཉམས་ལེན་མ་ཡིན་པ་ལུས་ལ་དྲོད་འབར་བྱེད་ཀྱི་ཉམས་ལེན་དཔེར་ན་གི་ད་ཤངས་ལུགས་ཀྱི་དེ་ནས་གཏུམ་མོ་མེ་རྒོད་མ་ལྟ་བུ་དུ་རུ་ཟེར་དེ་ནས་ཉམས་སུ་ལེན་རྒྱུ་ཡོད་རེད། གཏུམ་མོ་མེ་རྒོད་མ་གི་ཉམས་སུ་བླང་བ་ཡིན་ན་དེ་འཇམ་མགོན་རིན་པོ་ཆེ་གི་བདུན་ཕྲག་བདུན་གྱི་ཁོངས་ནས་རས་དཀར་བླ་གོས་ཀྱིས་འཁྱོངས་སོ་གསུངས། བདུན་ཕྲག་གསུམ་གྱི་ཁོངས་ནས་རེད་གོ། བདུན་ཕྲག་གསུམ་གྱི་ཁོངས་ནས་རས་དཀར་བླ་གོས་ཀྱིས་འཁྱོངས་སོ་གསུངས་པ་རེད། འོ་དེ་གསུངས་དུས་དེ་ལ་ད་དེའི་དོན་དག་ཅི་རེད་ཟེར་དུས་དཔེར་ན་གཏུམ་མོ་མེ་རྒོད་མ་གི་དུ་རུ་ཟེར་ཉམས་ལེན་ཟེར་བཞག་པ་ཡིན་ན་ཞག་བདུན་ཕྲག་གསུམ་ཞག་མ་21གི་རས་དཀར་རྐྱང་རས་རྐྱང་དུ་རུ་ཟེར་ནས་གོང་དེ་ནི་ད་ཕུབ་རྒྱུ་ཅིག་དུ་རུ་ཟེར་ནས་ཡོངས་རྫོགས་ནས་དེ་འདྲ་ཟེར་གསུངས་པ་རེད། དེ་ཚོ་ཐམས་ཅད་དེ་གཙོ་བོ་ལུས་ལ་དྲོད་འབར་བྱེད་ཀྱི་དེ་ནི་དམིགས་པ་དང་དྲོད་འབར་བྱེད་ཀྱི་ཉམས་ལེན་རེད་འདུག་བ། གཙོ་བོ་དེ་གཏུམ་མོ་སྒོམ་འདུག་ཅེས་དེ་དྲོད་འབར་བྱེད་ཀྱི་དོན་དག་རེད་དེ་ཡོད་མ་རེད། གཙོ་བོ་ག་རེ་ཡིན་ནི་རེད་ཟེར་དུས་རླུང་དབུ་མ་ལ་བསྡུ་བྱེད་ཀྱི་དོན་དག་རེད་དེ་ཡོད་རེད། དེ་ཡིན་དུས་ད་རླུང་དབུ་མ་ལ་ཞུགས་དེ་ནི་དེ་ནི། དེ་གི་གཏུམ་མོ་གི་དྲོད་འབར་བ་ཅིག་བཟུང་བ་ཡིན་ན་ད་དེ་ཁོ་ངོ་མའི་ཁོ་གནད་འགག་ངོ་མ་དེ་དེ་རེད་དེ་ཡོད་རེད། ད་གཏུམ་མོ་འབར་བ་ཡིན་ན་དེ་ནི་ཁོ་ཁམས་ཞུ་ཡོང་གི་རེད། ཁམས་ཞུ་ཡོང་ན་དེ་ནི་ཁམས་ཞུ་བདེ་བ་འདྲེན་ཡོང་གི་རེད། ཁམས་ཞུ་བདེ་བ་འདྲེན་ཡོང་བ་ཡིན་ན་དེ་གི་རྣམ་རྟོག་འཆིང་འགྲོ་གི་ཡོད་རེད། རྣམ་རྟོག་འཆིང་དེ་ནི་དེ་ནི་ད་འོད་གསལ་ཤར་ཡོང་རེད་བ། འོ་ཁོ་དེ་གི་ཁོ་ལམ་གི་གནད་འདྲ་འགྲོ་སྟངས་འདྲ་དེ་དེ་འདྲ་རེད་དེ་ཡོད་རེད་གསུངས་པ། རླུང་དབུ་མར་ཚུད་པ་ལས་བདེ་དྲོད་མཚན་ཉིད་པ་གཡོ་ནུས་པ་ཞིག་ནི་ངེས་པར་ཅན་དུ་དགོས་སོ་གསུངས་པ། ད་འདི་འདྲ་རེད། དེ་སོགས་ཐམས་ཅད་དེ། ད་ངེད་ཀྱི་ནཱ་རོ་ཆོས་དྲུག་ཟེར་མཛད་སོང་ནི་འདྲ་འདྲ། དེ་ནི་དེ་ནང་བཞིན་ཅན་གྱི་རྫོགས་རིམ། ད་གསང་འདུས་ཀྱི་རིམ་པ་ལྔ་མཛད་སོང་ནི་འདྲ་འདྲ། དེ་སོགས་ཐམས་ཅད་དེ་གི་ད་གནད་འགག་དེ་འདི་སོགས་བཤད་འདུག་ཡོད་རེད་མ་གཏོགས་འདི་ཕན་ཆོད་ཀྱི་དེ་ནི་སྤྲ་མོ་མ་བཤད་འདུག་ཅིག་ཅིག་ཡོད་མ་རེད་ད། ཚང་མ་དེ་འདི་སོགས་རེད་དེ་ཡོད་རེད། དེ་ཡིན་དུས་དེ་ནི་མཚམས་མཚམས་ན་ད་འུ་ཚོ་ཐམས་ཅད་དེ་བཤད་རྒྱུ་དེ་ཅིག་གྱོ་མོ་ཟེར་ན་དེ་འདྲ་ཟེར་ན་བཤད། རྣམ་གཞག་དེ་ཚོ་རྒྱ་ཆེན་པོ་དེ་འདྲ་ཟེར་ནས་བཤད་འདུག་རྒྱུ་དེ་ལ་དེ་ནས་བཤད་ཤེས་ཀྱི་མི་འདུག་དེ་ཡང་ཅིག་བཤད་ནས་དེ་འདྲ་ཟེར་ནས་བཤད་འདུག་རྒྱུ་ཅིག་ཡིན་གྱི་ཨེ་ཡོད་མི་ཡོད་ཅིག་ཧ་གོ་གི་མི་འདུག་དེ་ད་གང་ལྟར་ཅིག་ང་ཚོ་ཚང་མ་འདྲ་ཡིན་ན་ད་ཅི་བཟོ་དགོས་རེད་ཅིག་གཅིག་ནས་ཟེར་དགོས་ན་དེ་ནས་དབང་ཐོབ་དམ་ཚིག་ལ་གནས་པ་ཟེར་དགོས་ན་ད་དེ་འདྲ་ན་ཅིག་དུ་སོང་ན་རེད་དེ་ཡོད་རེད་བ། དེ་ཡིན་པའི་གི་ཐོག་ལ་དེ་ནི་ད་འདི་མ་ཅིག་བཤད་ན་ད་དེ་ཅིག་དེ་འདྲ་ཅིག་ལ་བཤད་མ་རུང་ན་དེ་ནི་གཞན་དག་བཤད་རུང་ས་འདྲ་ཅིག་མེད་རྒྱུ་འདྲ་ཅིག་རེད་འདུག་འོ་དེ་འདྲ་ཟེར་དུས་དེ་ལ་དེ་ཐོག་གི་དེ་ནི་གང་ཤེས་ཤེས་འདྲ་ཅིག་ཞུས་ན་འདྲ་ཅིག་བསམ། ད་དེང་སང་འདྲ་ཡིན་ན་ནི་ད་མགོ་གཞུང་འདྲ་ཅིག་ཆེ་ཡོད་མ་རེད། གང་ལྟར་ནཱ་རོ་ཆོས་དྲུག་གི་འཁྲུལ་འཁོར་དེ་ཚོ་དེ་ནི་རྒྱག་བསྡད་ནི་དེ་ནི་དྲ་ཐོག་ལ་ལྟད་མོ་བསྐོར་བསྡད་ནི་དེ་ནི་ད་ཟ་རེག་མ་གི་གང་ནང་ནི་དེ་ནི་འདུག་ཐུབ་ཀྱི་ཡོད་རེད། ཁ་ཤས་མ་རི་མགོ་ལ་འདུག་ཐུབ་ཀྱི་ཡོད་རེད། ཁ་ཤས་མ་དེ་ནི་གངས་དུ་ཆག་གི་མགོ་ནི་ཨ་རོགས་ཟེར་འདུག་ཐུབ་ཀྱི་ཡོད་རེད་ཟེར་དེ་འདྲ་རྐྱང་རྐྱང་ཟེར་དེ་རླུང་ཆེན་རྒྱག་བསྡད་ནི། དེ་ནི་འཁྲུལ་འཁོར་རྒྱག་ན་དེ་འདྲ་ཟེར་འདུག་འདུག་བ། སྔོན་མ་འདྲ་ཁ་ཅིག་ར་དེ་ནི་ནཱ་རོ་ཆོས་དྲུག་གི་འཁྲུལ་འཁོར་དེ་ཚོ་དེ་ད་དབང་ཐོབ་རྒྱུ་ད་ཕར་ཞོག་དེ་ནི་དབང་ཐོབ་ལུགས་ཀྱི་ཐོག་ལ་དེ་ནི་ཕར་དེ་གང་རུང་གི་བསྙེན་པ་འདྲ་ཅིག་མ་བཞག་ན་ནི་དེ་འཁྲུལ་འཁོར་དེ་ཚོ་གི་དཔེ་རིས་ལྟ་ཅི་ལས་ཀྱི་ལུགས་སྲོལ་ཡོད་གི་མི་འདུག་དེ་འདྲ་རེད་འདུག་ད་དེང་སང་འདྲ་ཅིག་ཡིན་ན་ནི་ད་དཔེ་རིས་ལྟ་རྒྱུ་ར་མ་དགོས་ནི་དེ་ནི་དངོས་སུ་འཁྲུལ་འཁོར་རྒྱག་དེ་ནི་དེ་ནི་གཉིས་པར་དང་ནི་གཉིས་དེ་ཚོ་ལ་འགྲེལ་བཤད་རྒྱག་དེ་ནི་དེ་དྲ་ཐོག་ལ་དེ་འདྲ་ཟེར་ན་གང་དེ་འདུག་བ། དེ་ཁ་ཤས་ཀྱི་ནི་དེ་ལས་ཀྱང་ནི་སྒར་དེ་ནི་དེ་ནི། ད་ལྟ་ངེད་ཀྱི་ནཱ་རོ་ཆོས་དྲུག་དང་ནཱ་གི་ཆོས་དྲུག་དང་མི་གཡོ་ཆོས་དྲུག་མཛད་སོང་ནི་འདྲ། ད་འདི་གི་གསར་རྙིང་གི་དེ་ནི་རྩ་རླུང་གི་ཉམས་ལེན་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་དེ་དེབ་བཟོས། དེབ་བཟོས་དེ་ནི་དེ་ནི་དེབ་ཀྱི་ནང་ན་དེ་འགྲེལ་བཤད་རྒྱག་དཔེ་རིས་ལས། དེ་ཚོ་ཚང་མ་དེ་དེ་ནི་མི་གི་ཁྲོམ་ནི་དེ་རུ་ཟེར་ནི་གཏོང་རྒྱུ་རེད་བཟོས། དེའི་གི་འགྲེལ་བཤད་རྒྱག་འོང་དུས་དེ་ལ་འདི་ཆི་ལ་རེད་ཟེར་ཏེ་ལུས་པོ་གི་འཕྲོད་བསྟེན་རེད་ཟེར། དེང་སང་དེ་ནི་རྒྱ་གར་གི་ཡོ་ག་ཟེར་ཅིག་བཙལ་འདུག་གི་འདུག་བ། ཨོ་དེ་ལ་བསྒྱུར་དེ་ནི་དེ་ནི་དེ་འདྲ་ཟེར་དེ་ནི་མ་རྒྱ་ནག་དེ་ཚོ་ལ་སྤེལ་དེ་ནི་དེ་དཔལ་འབྱོར་དེ་རུ་ཟེར་ཅེས་ཟེར་ནི་དེ་འདྲ་ཟེར་འདུག་འདུག་ད་དེ་ཚོ་ཐམས་ཅད་ནི་ཁ་ཅིག་ར་ནི་ད་ངོ་མའི་དེ་ནི་གསང་སྔགས་ཀྱི་གསང་བ་བསྒྲགས་པ་ཟེར་གྱི་དེ་གསང་སྔགས་ཀྱི་དམ་ཚིག་ངོ་མའི་དེ་རུ་ཟེར་དེ་ནི་ད་གསང་སྔགས་ཀྱི་དམ་ཚིག་ཉམས་ཆག་འགྲོ་བྱེད་ཀྱི་ཡོད་རེད། དེ་ཡོད་རེད། དེ་ཡིན་དུས་ད་རང་རང་སོ་སོ་འདྲ་ཁ་ཅིག་ར་ད། མདོར་ན་དེ་ནི་ད་འགྲོ་ས་བརྩེགས་མ་གཏོགས་འགྲོ་རྒྱུ་མེད་ཀྱི་དེ་འདྲ་འདྲ་རེད་འདུག་དེ་འདྲ་འདྲ་ལས་འདུག་རྒྱུ་དེ་ཧ་ཅང་དེ་ནི་ཉེན་ཁ་ཆེན་པོ་རེད། ལྷག་པར་དུ་གསང་སྔགས་ཀྱི་ཟབ་ལམ་ཉམས་འགྲོ་སོང་འདུག་བ། དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཟེར་དུས་དེ་སོགས་ཀྱི་སྟེང་ནས་དེ་ནི་ད་ཁྱེད་ཚོ་གོ་ཅིག་ཚད་ལྡན་འདྲ་ཡོང་རྒྱུ་དང་ནི་དེ་ནི་ད་གནའ་སྔ་མོ་འདྲ་ནི་བླ་མ་དེ་ཚོ་ཐམས་ཅད་འདྲ་འདྲ་ཡོང་ཟེར་ན་དེ་ཟེར་དཀའ་པོ་རེད། ཤེས་མི་ཁུ་ངོ་ནས་ཡིན་ན་ཅིག་རང་ཉིད་ཀྱི་དེ་ནི་དབང་ཐོབ་དམ་ཚིག་ལ་གནས་ཉམས་ལེན་ཟེར་མྱོང་བ་ཅིག་དེ་ནི་ད་མི་གཞན་དག་ལ་དེ་རུ་ཟེར་ན་རིམ་པ་བཞིན་དུ་མི་གཞན་གྱི་རྒྱུད་ཚོད་དང་མཐུན་པའི་སྒོ་ནས་ཉམས་སུ་ལེན་དེ་ཅིག་ནི་དེ་རུ་ཟེར་ན་ཁྲིད་དགོས་ཀྱི་ཡོད་རེད་དེ། ད་དེ་འདྲ་ཅིག་གི་དེ་ནི་ཆ་རྐྱེན་ཟེར་རྒྱུ་དེ་ཧ་ཅང་དཀའ་པོ་རེད་བ། དེ་ཟེར་དུས་དེ་ནི་ད་ཅིག་མ་ཅིག་ལུང་རྒྱུན་འདྲ་ཅིག་ཐོབ། ལུང་རྒྱུན་འདྲ་ཅིག་ཐོབ་ལུགས་ཀྱི་སྟེང་ནས་ད་དེ་ནི་ཅིག་གང་ཐུབ་ཐུབ་ཀྱི་འདི་གི་གཞུང་དོན་འདྲ་ཅིག་ད་འཛིང་འཛིང་མ་བཞག་ལས་ཟེར་དེ་འདྲ་ཟེར་ཅི་དྲག་གང་དྲག་འདྲ་ཟེར་དཔེ་དེ་ལྟ་དེ་ནི་ཨ་ཤི་མི་ཤི་འདྲ་ཅིག་ལྟ། དེ་ནས་ཡང་ཅིག་ད་ཏོག་ཙམ་ཏོག་ཙམ་སྔོན་མ་ད་ཅིག་ཉམས་ལེན་བྱས་ན་ད་ཆེ་ཡོང་གི་ཡོད་མ་རེད། དེ་ཡིན་ན་ཅིག་ད་སྒྲུབ་རྒྱག་འདྲ་ཅིག་རྒྱག་མྱོང་གི་དེ་སོགས་ཀྱི་སྟེང་ནས་ད་མ་མཐའ་ཅིག་བསྙེན་འབྲེལ་འདྲ་ཅིག་ཡག་གི་ཡོད་རེད་བ། ད་ཡི་དམ་དེ་སོགས་ཀྱི་བསྙེན་འབྲེལ་འདྲ་ཅིག་ཧ་ལམ་འདྲ་ཅིག་ཡག་གི་ཡོད་རེད། ཆོས་དྲུག་དེ་སོགས་ལ་བག་ཆགས་འདྲ་ཅིག་ཧྲ་ས་དེ་འདྲ་ཟེར་ན་ད་ཏོག་ཙམ་ཏོག་ཙམ་དེ་འདྲ་འདྲ་ཅིག་ད་ཁྲིད་འདྲ་ཅིག་གསོ་མྱོང་རེད་བ། ད་དེ་སོགས་འདྲ་རང་གི་སྟེང་ནས་ཅིག་མ་ཅིག་ཞུས་ཀྱང་ན་ད་ཅིག་ད་གི་ཨེ་ཡོད་འདྲ་ཟེར་ཁ་འདྲ་ཅིག་བསམ་བློ་བཏང་དེ་ནས་མ་ཞུ་གི་ཡོད་རེད། དེ་འདྲ་ཡིན་དུས་ཡང་ཅིག་དེ་སོགས་ཐམས་ཅད་ཀྱི་སྟེང་ནས་ཅིག་ཁྲོམ་གྱི་ནང་ན་བགྲོ་གླེང་ཟེར་རྒྱུ་མཛད་སོང་ནས་འདྲ་འདྲ། ད་དེ་ནས་དེ་ནང་བཞིན་ཅན་གྱི་ད་ལྟ་དཔེ་རིས་དེ་སོགས་ཐམས་ཅད་དེ་དེ་ནས་པར་སྐྲུན་མང་པོ་ཟེར་རྒྱུ་མཛད་སོང་ནས་འདྲ་འདྲ། ད་དེ་འདྲའི་རིགས་དེ་ནི་ངེས་པར་ཅན་དུ་གཟབ་དགོས་ཀྱི་ཡོད་ས་རེད་མ་གཏོགས་དེ་ནས་རྡོ་རྗེ་དྲིལ་བུ་དེ་སོགས་མི་ངན་ལ་གཏོང་མི་རུང་གསུངས་དེ་ནི་དེ་ཤེས་འདུག་བ། གསང་སྔགས་ཀྱི་ཡོ་བྱད་རྡོ་རྗེ་དྲིལ་བུ་མཛད་སོང་ནས་འདྲ་འདྲ། དེ་ནས་ད་ཁ་ཊྭཱཾ་ཐོད་པ་མཛད་སོང་ནས་འདྲ་འདྲ། དེ་ནས་འཆམ་ཆས་འབག་མགོ་མཛད་སོང་ནས་འདྲ་འདྲ། དེ་སོགས་ཚུན་ཆད་དེ་སོགས་སྔོན་མ་ནས་གསང་དགོས་ཀྱི་ཅིག་ཡིན་རེད། དེ་མ་གོ་བདེ་མཆོག་གི་རྒྱུད་ཀྱི་ནང་ནས་འཁོར་ལོའི་དབང་ཕྱུག་མི་འཁོར་ལོའི་དབང་ཕྱུག་མི་འབྲི་ཞིང་དཀྱིལ་འཁོར་དབུས་སུ་སྦ་བར་བྱ་ཟེར་ད་ག་རེ་རེད་གོ། དེ་བདེ་མཆོག་གི་རྒྱུད་ཅིག་གི་ནང་ནས་ད་བདེ་མཆོག་གི་དཀྱིལ་འཁོར་དེ་སོགས་བཞེངས་ཡོང་དུས་དེ་ལ་དཀྱིལ་འཁོར་གྱི་རྡུལ་ཚོན་གྱི་ནང་ལོགས་ལ། ལྷ་གི་གཟུགས་འབྲི་མི་ཆོག་གསུངས་འདུག་བ། ལྷ་གི་གཟུགས་འབྲི་མི་ཆོག་དེ་ནི་ག་རེ་དགོས་རེད་ཟེར་དུས་ས་ཚན་འབྲི་དགོས་མ་གཏོགས་ལྷ་གི་གཟུགས་འབྲི་མི་ཆོག་ཟེར། རྒྱུ་མཚན་ཅི་ལ་རེད་ཟེར་དུས་དེ་གསང་བ་རེད། གསང་དགོས་རེད། ལྷ་གི་གཟུགས་དེ་ཚོ་གསང་དགོས་རེད་གསུངས་ནས་ནི་དེ་འདྲ་རེད་འདུག་སྔ་མ་སྔ་མ་འདྲ་ཁ་ཅིག་ལ་སྤྱིར་བཏང་བླ་མེད་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་ཀྱི་ལྷ་གི་སྐུ་བཞེངས་རྒྱུ་དེ་ཏོག་ཙམ་ཉུང་པོ་འདྲ་ཅིག་ཡིན་ས་རེད། ང་གི་བོད་འདྲ་རུ་ལ་ཆ་མཚོན་པ་ཡིན་ན་བསྟན་པ་སྔ་དར་གྱི་སྐབས་སུ་བླ་མེད་ཀྱི་ལྷ་གི་སྐུ་བཞེངས་རྒྱག་རྒྱུ་དེ་ཧ་ཅང་ཉུང་ཉུང་རེད་འདུག་བ། རྣལ་འབྱོར་རྒྱུད་ཀྱི་ད་འདི་མང་ཆེ་ཤོས་དེ་རྣམ་པར་སྣང་མཛད་འདྲ་རྐྱང་རྐྱང་དེ་འདྲ་ཟེར་ནས་བཞེངས་རྒྱག་ཡོད་དེ་ཡོད་རེད། ད་ལྟ་ང་གི་སྔ་མོ་གི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་དེ་ཚོའི་ནང་ལོགས་ལ་ལྡེབས་རིས་མཛད་སོང་ནི་འདྲ་ར། དེ་ནས་སྐུ་དེ་ཚོ་དེ་སྔ་མོ་རྣམ་པར་སྣང་མཛད་རེད་འདུག་གསུངས་འདུག་བ། དེ་ནང་བཞིན་ཅན་གྱི་ད་ལྟ་ང་གི་གི་ས་ཆ་འདྲ་རུ་ལ་བསམ་བློ་བཏང་བ་ཡིན་ན་ད་ལྟ་ད་ཕལ་ཆེར་ལོ་ངོ་སྟོང་ཕྲག་ཡན་ཆོད་ཀྱི་ལོ་རྒྱུས་ཡོད་བསྡད་པ་གི་ད་ལྟ་འབུ་རྣམ་པར་སྣང་མཛད་མཛད་སོང་ནི་འདྲ་འདྲ། དེ་དེ་ཕ་གི་ལས་ཁོག་གི་དེ་ནས་བྲག་བརྐོས་མང་པོ་ཡོད་རེད། དེ་ཚོ་ཐམས་ཅད་དེ་རྣམ་པར་སྣང་མཛད་མཛད་སོང་ནི་འདྲ་འདྲ། བྱང་ཆུབ་སེམས་དཔའ་ཐམས་ཅད་དེ་འདྲ་ཟེར་བརྐོ་རྒྱུ་འདྲ་འདྲ། དེ་ནས་སྟོན་པ་གི་སྐུ་འདྲ་བརྐོ་རྒྱུ་འདྲ་འདྲ། དེ་ནས་མ་གཏོགས་བླ་མེད་ཀྱི་རྒྱུད་ཅིག་གི་དེ་རུ་ཟེར་དེ་ནི་ད་སྐུ་དེ་ཚོ་དེ་རུ་ཟེར་ནི་ད་རྫ་ངོ་ལ་བརྐོས་བཞག་ས་འདྲ་ག་རེ་ཟེར་ལ་སྐུ་འདྲ་དེ་འདྲ་སྤྲང་མོ་བཞེངས་བཞག་རྒྱུ་འདྲ་དེ་ཧ་ཅང་དཀོན་པོ་དེ་འདྲ་ཟེར་ནི་རེད་གསུང་གི་འདུག་དེ་ནི་ད་དེ་སྐུ་དེ་ལ་ལྟ་རྩིས་དེ་འདྲ་ཡོད་ཁོ་ན་དེ་ཚོ་ཐམས་ཅད་དེ་མི་ཧན་ལ་མི་གཏོང་རྒྱུ་རེད་འདུག་བ། བླ་མེད་ཀྱི་རྒྱུད་སྡེ་དེ་ཚོ་ཐམས་ཅད་དེ། གྱང་སྣ་འདྲ་ཡོད་ན་དེ་ལ་ཞྭ་ཁེབས་རྒྱག་ནོ་ཞིག་ཅིང་དེ་འདྲ་འདྲ་ཅིག་རེད་འདུག་བ། དེ་ནས་ད་དེང་སང་གྲངས་ཀ་ཅིག་ར་ཚང་མ་དེ་ཁོ་མགོ་གཡོག་མེད་ལེ་འདྲ་ཅིག་རེད་ཚར་བ། ད་རེད་ཚར་དུས་དེ་ལ་དྲ་ཐོག་དེ་ཚོ་ཐམས་ཅད་ལ་བླ་མའི་རྒྱུད་སྡེ་གི་ད་དེ་ནས་སྐུ་ཙག་དེ་ཚོ་ཐང་ཀ་དེ་ཚོ་པར་དེ་ཚོ་སྐུ་འདྲ་དེ་ཚོ་ཅི་དགོས་དགོས་ཡོད་གི་ཡོད་རེད། དེ་མ་དགོས་ནས་དེ་ནས་ད་ཐོད་པ་ཀ་པཱ་ལ་མཛེས་སོང་ནས་འདྲ་འདྲ། དེ་ནས་ད་འདི་རྐང་ད་མི་གི་རྐང་མཛེས་སོང་ནས་འདྲ་འདྲ། མི་གི་རུས་པ་གི་དེ་ནས་ཕྲེང་བ་མཛེས་སོང་ནས་འདྲ་འདྲ། དེ་ཚོ་ཐམས་ཅད་ནི་ཁྲོམ་གི་ནང་ན་བཙོང་འདུག་གི་འདུག་བ། ད་དེ་སྤྲེལ་སྐུ་ཚོང་ཁང་རེ་རེ་གི་ནང་ན་དེ་ནས་མི་ཐོག་20 30་ཟེར་དེ་ན་ཤང་རྒྱ་ལས་དེ་ནས་གང་དེ་འདུག་དེ་ན་ཡོད་རེད། ད་ད་རུང་འདྲ་རེད་འགྲོ་གི་ཡོད་རེད། ད་རེད་འགྲོ་དུས་དེ་ལ་དེ་གསང་སྔགས་དེ་གི་ཁོ་བྱིན་རླབས་དེ་ཉམས་འགྲོ་ལེ་ཡིན་གསུངས་འདུག་ནས་ད་མང་པོ་གསུངས་འགྲོ་འདུག་བ། སྔོན་མ་ད་ས་ཆེན་ཀུན་དགའ་སྙིང་པོ་ཕལ་ཆེར་ཡིན། དེ་དེ་ནས་འདི་རེད་འདུག་བ། ས་ཆེན་ཀུན་སྙིང་མ་རེད། ཁོང་དཀོན་མཆོག་རྒྱལ་པོ་ཕལ་ཆེར་ཡིན་ས། ཁོང་དཀོན་མཆོག་རྒྱལ་པོ་དེ། ཁོང་གི་དེ་ནས་ས་སྐྱ་གི་ཁོང་གི་དེ་ནས་གདུང་རྒྱུད་གོང་མ་དེ་ཚོ་ཐམས་ཅད་གྲངས་ཀ་ཅིག་ར་རྙིང་མ་རེད་གསུངས་འདུག་བ། རྙིང་མ་ཡིན་དུས་དེ་ལ་དེ་ནས་ཁོང་དཀོན་མཆོག་རྒྱལ་པོ་དེ་ཁོང་ཉི་མ་གཅིག་ལ་ད་རུང་ཟེར་དེ་ན་ད་སྡེ་གི་ནང་ན་སོང་ས་རེད། སྡེ་གི་ནང་ན་སོང་དུས་ག་གེ་ཁྲོམ་གཅིག་གི་ནང་ན་དབང་ཚོགས་མི་28་ཀྱི་འབངས་གོ་ཁོང་དུ་ནི་འཆམ་རྒྱག་གི་ད་ལས་གཟིགས་ཡོད་ས་རེད། དེ་གཟིགས་དེ་ནི་ཡར་ཕེབས་སོང་ནི་ཁོང་གི་བླ་མ་དེ་ལ་དེ་ཞུས་འདུག་ཁོང་གི་བླ་མ་དེ་ཡང་རྙིང་མ་རེད་འདུག་ད་ད་རུང་ཟེར་དེ་རིང་ག་ཤེད་ཁྲོམ་མང་པོ་ཅིག་གི་ནང་ནས་དབང་ཚོགས་མི་28་ཀྱི་མགོ་གོང་དུ་ནི་མགོ་སྙིང་གོང་དུ་ནི་འཆམ་རྒྱག་གི་ད་ཟེར་དེ་ནི་ཟེར་ཞུས་དུས་དེ་ལ་འོ་ད་ཚ་ལེ་ཟེར། ད་གསང་སྔགས་རྙིང་མ་འདི་ལ་གྲུབ་ཐོབ་ཚད་ལྡན་ཡོང་རྒྱུ་ཡོད་མ་རེད་ཟེར། ད་ཁྱོད་རང་ཡང་ན་ཉི་མ་དེ་རིང་ནས་བཟུང་སྟེ་དེ་ནས་གསང་སྔགས་རྙིང་མ་གི་སྟེང་དེར་རྒྱུན་འཛིན་ཟེར་མི་དགོས་ཟེར། ད་ཁྱོད་དེ་ནས་འགྱུར་བ་ཐོངས་ཟེར། ད་ཁྱོད་འགྱུར་བ་བཏང་སྟེ་ད་ཕན་ཆོད་ནས་དེ་ནས་འདི་རྒྱུད་གསར་མ་གི་ཐོག་ཟེར་དེ་ན་སློབ་གཉེར་ཟེར་དགོས། དེ་ནས་སྔགས་རྙིང་མ་འདི་གི་ད་གྲུབ་ཐོབ་ཚད་ལྡན་ཅིག་ཡོང་རྒྱུ་ཡོད་མ་རེད། གསང་སྔགས་ཁྲོམ་ལ་བསྒྲགས་ཚར་ལེ་རེད་གསུངས་དེ་ནས་དེ་འདྲ་མཛད་རིགས་ལོ་རྒྱུས་ཡོད་རེད་ད། དེ་མཛད་དེ་ནས་དེ་ནས་རྗེས་སུ་ས་སྐྱ་གི་གདུང་རྒྱུད་དེ་ཚོ་དེ་རེད་འདུག་བ། དེ་ནས་ཁོ་རང་གསར་རྒྱུད་ཀྱི་ནང་ན་ཚུར་གསར་མ་གི་རྒྱུད་ཉམས་ལེན་མཛད་དེ་ནས་དེ་ནས་སྲིད་འགྱུར་གསར་མ་གི་རྒྱུན་འཛིན་འགྱུར་སོང་བ་རེད། ད་ཁོ་རང་ཚོ་གི་དེ་ནས་རྙིང་མ་གི་སྔ་མ་གི་ཆོས་ཟེར་དགོས་རེད་མ་རེད་ནས་དེ་གི་ནང་ལོགས་ནས་དེ་ནས་འཁོན་ལུགས་ཕུར་པ་ཟེར་དེ་ནས་ད་ཕུར་པ་གི་ད་བརྒྱུད་པ་དེ་མ་བཟུང་། དེ་ནས་བསྟན་སྲུང་འདྲ་ཅིག་ད་སྔ་མ་གི་དེ་ནས་ད་ཁོང་རང་གི་དེ་ནས་གདུང་རྒྱུད་གི་ཆོས་གི་ནང་ལོགས་ནས་དེ་ནས་བསྟན་སྲུང་འདྲ་ཅིག་དེ་འདྲ་ཟེར་ནས་ད་རྒྱུན་འཛིན་ཟེར་ལེ་རེད་མ་གཏོགས་རྩ་བའི་ཆ་ནས་རྙིང་མ་གི་དེ་ནས་ཆོས་གི་དེ་ཚོ་ཆ་ཚང་དེ་འདྲ་ཟེར་ནས་མེད་ལུགས་ཟིག་ཡང་ད་རྒྱུན་འཛིན་མ་ཟེར་བ་རེད་ཟེར་རེད་ད། མ་ཟེར་བ་རེད་ཟེར་ནས་དེ་འདྲ་ཟེར་ནས་བཤད་རྒྱུ་ཡོད་རེད། ད་ང་ཚོ་གི་བླ་མ་དེ་ཚོ་ཐམས་ཅད་འདྲ་ཁ་ཅིག་ར་དེ་འདྲ་རེད་འདུག་དེ་འདྲ་རེད་དུས་དེ་ནས་བླ་མ་ལ་ལ་ལ་དེ་འདྲ་འདུག་བ། དེ་བཀའ་བརྒྱུད་ཀྱི་བླ་མ་གོང་མ་དེ་ཚོ་ཐམས་ཅད་ལ་དེ་ནས་ཕ་མ་གཞན་གྱི་སྐད་ཆ་ནས་ཁ་ནས་ཨ་ཅག་ཡང་ཅག་ཟེར་འདུག་དེ་ལ་ས་རེ་ས་རེ་མ་ལ་ད་གདམས་ངག་དྲང་མོ་ཅིག་གནང་འཇོག་ལེ་ཟེར་ནས་གདམས་ངག་རེ་ཉན་ཡོང་མཁན་ཅིག་ར། དེ་ནས་སློབ་མ་དེ་ཚོ་ཆེད་དུ་དེ་ནས་འགྲོ་འདུག་ནས་བླ་མ་འདི་ནི་ད་ཁྱེད་ཀྱི་ཡིན་གཅིག་མིན་གཉིས་ང་ལ་གདམས་ངག་དེ་གནང་རོགས་གྱིས་ཟེར་ནས་ཞུ་དུས་དེ་ལ་ང་ལ་དེ་འདྲ་གདམས་ངག་རེ་ལ་ཅིན་འོ་མ་མྱོང་ཁྱོད་ལ་སུས་ཟེར་ནས་ངས་དེ་འདྲ་རེ་ཤེས་མི་ཤེས་ཡ་གསུངས་འདུག་ནས་དེ་ནས། རོགས་ཟེར་ཨུ་ཚུགས་རྒྱག་དེ་ནས་སློབ་མ་གི་རྒྱུད་སོ་བཏགས། དེ་ནས་གཞན་དག་གི་ཆོས་ལ་ཉམས་ལེན་ཟེར་གྱི་དེ་ནས་ལོ་ལོ་ཟེར་དེ་ནས་ད་གསང་སྔགས་ཀྱི་གདམས་ངག་དེ་ཚོ་མན་ངག་དེ་ཚོ་མི་གནང་། དེ་ནས་རྗེས་ནས་ག་ལེ་ག་ལེ་ད་རོགས་ཟེར་ནས་ལྐོག་ཇུས་ཀྱི་ཚུལ་དུ་གནང་འདུག་པ་དེ་འདྲ་ཅིག་རེད་འདུག་བ། རྗེ་སྒམ་པོ་པ་འདྲ་ཡིན་ན་དེ་དེ་འདྲ་གི་རྣམ་པ་དེ་ཧ་ཅང་ད་རོགས་ཟེར་ན་དྲང་མོ་ཡོད་རེད་ཟེར། རྗེ་སྒམ་པོ་པ་གི་ད་ས་སྐྱ་ཆེན་པོ་ཁྲིད་གནང་ནས་ཟེར་དུས་དེ་ལ་དེ་ནས་ས་ཆེན་ངོ་མ་དེ་ད་རང་སྔགས་ཀྱི་བདེ་སྟོང་ས་སྐྱ་ཆེན་པོ་ཟེར་ན་འདྲ། མན་ངག་ལུགས་ཀྱི་ས་སྐྱ་ཆེན་པོ་ཟེར་དགོས་ན་འདྲ། དེ་གནང་ནི་མ་རེད་ཟེར་འདུག་བ། ད་མདོ་ལུགས་ཀྱི་ས་སྐྱ་ཆེན་པོ་དེ་ལ་དེ་ནས་ཁྲིད་དེ་གནང་། དེ་ནས་ཞི་གནས་ལྷག་མཐོང་གི་ཁྲིད་འདྲ་བཏབ། དེ་འདྲ་རྐྱང་རྐྱང་ཟེར་ནས་ངས་ཁྱོད་ལ་ས་ཆེན་གནང་ལེ་ཡིན་གསུངས། དེ་ནས་དེ་འདྲ་འདྲ་ཚེ། དེ་ནས་གཙོ་བོ་དེ་བཀའ་གདམས་པ་ནས་མར་བརྒྱུད་ཡོང་བའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དེ་ཚོ་ཐམས་ཅད་དེ་གསུངས། དེ་འདྲ་ཟེར་རྒྱུ་མ་གཏོགས་ཚོགས་ཆོས་ཟེར་དེ་ནི་དེ་ནས་རྒྱུད་སྡེ་དེ་ཚོ་གསུང་རྒྱུ་དེ་ཕལ་ཆེར་ཡོད་ཐབས་མ་རེད། དེ་ནས་དམིགས་བསལ་དམིགས་བསལ་གྱི་ད་སློབ་མ་ཁོང་རང་གི་དེ་ནས་ད་དམིགས་བསལ་རྒྱུད་སྨིན་བསྡད་པ་དེ་འདྲ་བཟོ་དགོས་རེད་བ། དེ་འདྲ་གི་རིགས་དེ་ཚོ་ཐམས་ཅད་ལ་དེ་ནས་སློབ་མ་རེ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 ་སྒེར་ལ་ད་རོགས་ཟེར་དེ་ནས་ད་གསང་སྔགས་ཀྱི་ཆོས་དེ་ཚོ་གནང་། དེ་ནས་དེ་འདྲ་ཟེར་ཉམས་ལེན་བྱེད་འདུག་ཅེས་ཀྱི་མ་གཏོགས། ད་དེ་རིང་ཁ་སང་ནང་བཞིན་ཟེར་དེ་ནི་ད་ཁྲོམ་པ་མང་པོ་ཡར་བསྡུ་དེ་ནི་དེ་ནི་དེ་ལ་ཁྲོམ་དབང་ཟེར་གནང་། མི་མང་པོ་ཡར་བསྡུ་དེ་ནི་དེ་གི་ནང་ན་དེ་ནི་ཆུ་གྲོགས་གནང་། དེ་ནི་ས་ཞིང་ངོ་སྤྲོད་རྒྱག་དེ་འདྲ་ཟེར་འདུག་རྒྱུ་དེ་གི་ལུགས་སྲོལ་དེ་ཡོད་ས་མ་རེད། རྗེ་སྒམ་པོ་པ་གི་སྐུ་དུས་ལ་དེ་འདྲ་ཡོད་ས་མ་རེད། ད་སྲིད་སྲོལ་དེ་འདྲ་རེད་འདུག་བ། དེ་ནི་སྙན་བརྒྱུད་ནི་སྙན་བརྒྱུད་ཟེར་དེ་ནི་ད་སྙན་བརྒྱུད་ཟེར་རྒྱུ་དེ་རྩ་ཆེན་པོ་བརྩི་འདུག་ཡས་གི་དོན་དག་འདྲ་དེ་དེ་གི་དེ་ནི་བཟུང་འདུག་བ། དེ་ནི་ད་རྩ་ཆེ་ཟེར་དེ་སྙན་བརྒྱུད་ཟེར་དེ་ཡོད་ལེ་ཟེར་ཁ་འདྲ་ཅིག་རེད་དེ་ཡོད་རེད་བ། དེ་ཟེར་དུས་དེ་ལ་སྙན་བརྒྱུད་རེད་ཟེར་ཟེར་དེ་ད་རྩ་ཆེན་པོ་རེད་ཟེར་ཁ་འདྲ་ཅིག་དེ་ནི་ཁ་ཤས་དེ་ཆིག་བརྒྱུད་རེད་ཟེར། ཁ་ཤས་དེ་སྙན་བརྒྱུད་རེད་ཟེར། དེ་འདྲ་རྐྱང་རྐྱང་ཟེར་དེ་ནི་མ། གསུངས་འདུག་དེ་གང་ལྟར་ད་ནི་སྙན་བརྒྱུད་གཅིག་དང་ཆིག་བརྒྱུད་གཅིག་དང་ཕར་ཞོག་དེ་ནི་མདོར་ན་ཁོང་གི་ནང་ན་ཚོང་ར་གི་ནང་ན་རྩེབ་དེ་ཡོད་རེད་བ། ཚང་མ་འོ་དེ་འདྲ་འདྲ་ཅིག་རེད་འགྲོ་གི་ཡོད་རེད། ད་དེ་ག་ནས་སོང་ཧ་གོ་མ་རེད། དེ་གང་ལྟར་དེ་འདྲ་སོང་རེད། ད་རླུང་དབུ་མར་ཚུད་པ་ལས་བདེ་དྲོད་མཚན་ཉིད་པ་གཡོ་ནུས་པ་ཞིག་ནི་ངེས་པར་ཅན་དུ་དགོས་སོ་ཟེར། རྩ་རླུང་ལས་སུ་རུང་བ་ལ་དེ་འདྲ་ཅིག་དགོས་གསུངས་འདུག་འོ་ལགས་སོ། ད་ནི་ཡག་ཡོད་རེད།